是被我们的习性，或是被我们的习惯所影响。那所以我们要做的呢，就是想办法呢，让我们的习性或是习惯呢，成为一种善心。因为当由善心为出发的时候呢，我们的所行呢，都能够成为广大的利他心。那在这么多能够改变我们心绪的方式里面呢，那最好就是透过修行。那虽然说我们很多的习性或是习惯呢，都是从表面上的行为呢来做观察，但是真的呢，要能够在习性或是习惯上做改变呢，就是要从心上面去做改变。那心的改变呢，最主要都是透过法来改变。那在所有的法里面呢，就是透过皈依和发心。那透过皈依发心去改变我们的习惯和习性的时候呢，我们自然就会变得越来越善良，行为也会越来越好。 སྤྱིར་བཏང་ཆོས་ག་འདྲ་ཅིག་ཡིན་ན་ཡང་ཁོ་ལ་ཐུན་མོང་མ་ཡིན་པའི་ཡོན་ཏན་རེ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 ་ཡོད་རེད། དེ་ཡི་ནང་ནས་ང་རང་ཚོ་སྔགས་སྒོམ་བགྲངས་པ་ཡིན་ནའི་འདྲ། ད་སྔགས་ཀྱི་རྣལ་འབྱོར་ཉམས་སུ་ལེན་མཁན་ཅིག་བདག་བསྐྱེད་དང་མདུན་བསྐྱེད་དང་ད་དེ་འདྲའི་གི་སྔགས་ཀྱི་ཆོ་ག་ལྷ་སྒོམ་པ་ཡིན་ནའི་འདྲ། དེ་འདྲའི་གི་ག་འདྲ་ཅིག་བྱས་པ་ཡིན་ནའི་རྒྱུད་སྡེ་བཞི་གི་ལྷ་ཚོགས་ལྷ་ག་འདྲ་ཅིག་སྒོམ་པ་ཡིན་ན་ཡང་ཆོ་ག་ག་འདྲ་ཅིག་བཏང་པ་ཡིན་ན་དང་པོ་དང་པོ་དེ་སྐྱབས་འགྲོ་སེམས་བསྐྱེད་དེ་འདུག་བ། བྱས་ཙང་སྐྱབས་འགྲོ་སེམས་བསྐྱེད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ང་རང་སོ་སོ་ལ་ཡིན་པ་ཆ་བཞག་པ་ཡིན་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་དེ་དཔེ་མི་སྲིད་པའི་ཅིག་སོ་སོ་ལ་ཕན་གལ་ཆེ་ཤོས་འདྲ་པོ་ཅིག་བྱས་ཙང་ད་དཔེ་ཆ་ལྟ་ནས་རྒྱུན་རིང་པོ་ད་ཕྱིན་པ་རེད་དེ། དཔེ་ཆ་བལྟས་པ་འདི་གི་ནང་དོན་ཤེས་པ་དེ་ད་ཕན་ཐོགས་པ་ཟེར་དགོས་རེད་བ། ནང་དོན་དཔེ་ཆའི་ནང་གི་དོན་དག་ཤེས་ཡ་ལ་ཡང་ཨ་ནི་ཅིག་ཕན་ཐོགས་པོ་འདྲ་པོ་ཅིག་བྱུང་ནས་ད་འདུག་སེ་ཕྱིན་པ་རེད། ཡིན་ནའི་དངོས་གནས་དེ་སྐྱབས་འགྲོ་སེམས་བསྐྱེད་སྒོམ་ནས་སེམས་ལ་འགྱུར་བ་འགྲོ་ཡ་དེ། དཔེ་ཆ་ཤེས་པ་ཙམ་གྱིས་ཚིག་གི་ནང་དོན་ཤེས་པ་ཙམ་གྱིས་སེམས་ལ་འགྱུར་བ་འགྲོ་ཐུབ་ཡ་ཁག་པོ་འདུག། 虽然说呢，我们知道我们所学的法呢，每一种法类都有它不共的功德。那或者说，我们以修习密续的行者来说，那修习密续行者，无论说他在修自身本尊，或者是对身本尊，或者说呢，四部密续任何的修法，那之前呢，一定是要先修皈依和发心。所以从这边呢，我们就知道说皈依发心的重要性。那而且皈依发心对我自己来说呢，也是有很强烈的这种感受。因为呢，以前在修学经论的时候，虽然说透过五部大论的学习呢，那对于说经典的内涵有所了解，但是真正能够帮助我改变内心的呢，还是透过皈依和发心的修持。 དེ་རེད། བྱས་ཙང་། ངས་གྲོགས་པོ་ངོ་ཤེས་པ་དེ་ཚོ་ལ་ལབ་གི་ཡོད། ཁྱེད་རང་ཨ་ནི་འཛིན་གྲྭ་ཚུགས་ཡོང་དུས་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་ན། ང་འཛིན་གྲྭ་ཚུགས་ཡ་དེ་ངེད་ཀྱི་上班རེད། ངེད་ཀྱི་ལས་ཀ་རེད། ངའི་工作རེད། 我一些朋友我们聊天的时候啊，你这样那么多上课，这个是我的工作，这是我的上班。 ཨ་ནི། 然后呢，我解释的时候，我的嘴巴的上班，我嘴巴用啊。 ཨ་ནི་བྱས་ཙང་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ཨ་ནི་ཁ་འགུལ་སྐྱོད་རྒྱག་ཡ་གཅིག་པོ་འདྲ་ཅིག་མ་གཏོགས་མེད་པ་འདྲ་བོ་ཆགས་འགྲོ་གི་འདུག་ཨ། དོན་ངོ་མ་སེམས་རྒྱུད་ལ་འཇགས་ཡ་གི་བསམ་བློ་དེ་མ་བཏང་། ཁོ་གཅིག་ངའི་ཁ་ནས་གཅིག་པོ་གཅིག་གཡུག་བསྡད་ཡ་ཅིག་ཁ་འགུལ་སྐྱོད་རྒྱག་ཡ་དེ་ནི་ངའི 嘴巴用嘴巴的运动的嘴巴运动的时间嘴巴运动的 ཨ་ནི་工作 ཧོ་ད་ངའི་ཁ་འགུལ་སྐྱོད་རྒྱག་ཡ་གི་ལས་ཀ་ཨ་ནི་ངའི་ལས་ཀ་རེད། ཨ་ནི་ལས་ཀ་ག་རེ་རེད་ཟེར་ལབ་ད་ངའི་ཁ་འགུལ་སྐྱོད་རྒྱག་ཡ་ལས་ཀ་རེད། ཧོ་ད་དེ་འདྲ་ཅིག་ཆགས་འགྲོ་འདུག་བ། སོ་སོ་གི་སེམས་ལ་བསམ་བློ་བཏང་མ་ཐུབ་ན། 那所以，有一些认识仁波切的人呢，就说仁波切，您平常都是在干什么？那仁波切就说，他其实最长的时间呢，就是在讲课。那讲课对仁波切说呢，就是像是就会开玩笑跟他们说，我的上班呢，就是去讲课。那讲课呢，就是我的一个工作。那我的工作是怎么做的呢？就是用嘴巴在上班，我只要嘴巴动一动呢，那就是我的工作内容。 བྱས་ཙང་དེ་འདྲ་རེད། ད་ངེད་ཀྱི་嘴巴的运动的工作། དེ་ངེད་འདི་གི་耳朵的工作། ཨ་ནི་ཨམ་ཅོག་གི་运动བྱས། ཨ་ནི་ཡོ་ཨི་ག་ས་一边嘴巴的运动的工作，一边耳朵的运动的工作的话，我们不行。所以就我们一定要心改变。 每天每天慢慢慢慢 བྱས་ཙང་ག་ལེ་ག་ལེ་འགྱུར་བ་འགྲོ་གི་རེད། ག་ལེ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཡོད་རེད། ཏན་ཏན་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་ཡ་ཡོད་རེད། བྱས་ཙང་འདི་གི་ཐོག་ནས་ཨ་ནི་ང་ཚོ་སྐྱབས་འགྲོ་སེམས་བསྐྱེད་དེ་ད་དང་པོ་ངེད་ལ་སྐྱབས་འགྲོ་སྒོམ་པ་དེ་ཡིན་ད། 那所以呢，对我来说呢，我就是用嘴巴在工作。那对于闻法的人来说呢，就是耳朵在工作。所以如果说我们的心不去调整的话呢，就仅仅只靠嘴巴或者是耳朵呢，这个是不够的。所以最主要的呢，还是在修心这一部分。那所以呢，我们在开始之前呢，就是还是先观修皈依和发心。 ད་སྐྱབས་འགྲོ་སེམས་བསྐྱེད་སྒོམ་པའི་གནས་སྐབས་སུ། སྐྱབས་འགྲོ་དང་སེམས་བསྐྱེད་སྒོམ་པའི་གནས་སྐབས་སུ། སྐྱབས་འགྲོ་སྒོམ་ཟེར་བའི་སྒོམ་པའི་གནས་སྐབས་སུ། ད་རང་གི་མདུན་གྱི་ནམ་མཁའ་ལ་ཡང་རྡོ་རྗེ་གདན་གྱི་ཐུབ་དབང་རིན་པོ་ཆེ། ད་ནམ་རྒྱུན་མཇལ་མྱོང་མཁན་ཅིག་ཡིན་པ་ཡིན་ན་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེ་གི་ཐུབ་དབང་ཅིག་ཡོད་རེད་བ། འོ་འདི་བསམ་བློ་བཏང་། ད་འདི་སོ་སོ་གི་མིག་ལ་ཡང་ཞེ་དྲག་ཅིག་མཇལ་མ་མྱོང་བ་དང་འདི་ཅིག་ཏོག་ཙམ་བསམ་བློ་བཏང་ཡ་ལ་བློ་ལ་འཆར་ཡ་ཁག་པོ་འདུག་ན། རྒྱུན་ལྡན་གྱི་སོ་སོ་རང་ཉིད་ཀྱི་སེམས་ལ་ག་རེ་འབྲི་ཡ་དེ་སོ་སོ་གི་སྐུ་འདྲ་ཡིན་ནའི་འདྲ། ད་འདི་ཁྱད་པར་ཡོད་མ་རེད། བོད་ལུགས་ཀྱི་སྐུ་འདྲ་དང་ཕྱི་རྒྱལ་ལུགས་ཀྱི་ང་ཚོ་རྒྱ་ལུགས་ཀྱི་སྐུ་འདྲ་དང་ག་འདྲས་ཀྱི་ཁྱད་པར་ཡོད་མ་རེད། ད་དེ་གཙོ་བོ་རང་ཉིད་ཀྱི་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་སྐུ་བརྙན་དངོས་ཡིན་བསམ་པ། འོ་ད་དེ་འདྲས་ཅིག་སྐུ་བརྙན་དངོས་ཡིན། སྐུ་བརྙན་དངོས་ཅིག་མདུན་གྱི་ནམ་མཁའ་ལ་སོ་སོ་ཐད་ཀར་ལ་ཡོད་བསམ་པ་ཅིག་བསམ་བློ་བཏང་། 那我们在观修皈依的时候呢，那首先观修我们的前面虚空有导师释迦世尊。那最好的话呢，是可以观修就是菩提伽耶的这尊世尊像。那当然说，如果说对于菩提伽耶的世尊像呢，没有见过，或是没有办法这么清楚现起的话呢，那就以平常自己主要观修的世尊像为主。那无论说是汉系的佛像、藏系的佛像，那都是可以。只要自己观想呢，最方便观想的呢，那就观想这一尊世尊。 ད་ངས་འདི་ནས་མར་ལབ་ཀྱི་ལབ་ཀྱི་ཁྱེད་རང་ཚོ་འདི་ནས་མར་བསམ་བློ་བཏང་གི་བཏང་གི་བཏང་གི་འགྲོ་ཡ་ཡིན་ད། ང་ཚོ་ཚང་མ་མཉམ་དུ་སྒོམ་བྱེད། 那这边仁波切就边宣说，那大家就边观想。 ད་དེའི་གཡས་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ཅིག་ཡོད་བསམ། ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་བླ་མ། ཨ་ནི་གཡོན་ལ་ཡང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ། ཡ་རྒྱ་ཆེན་སྤྱོད་བརྒྱུད་ཀྱི་འོ་ད་ཡོད་བསམ་པ། 那在世尊的两旁呢，就观想有文殊菩萨等深见派的传承祖师。那另外一边呢，就观想以慈氏菩萨，也就是弥勒菩萨为首的广行派的传承祖师。 ད་དེའི་འོག་དེ་ལ་ཡང་ཨ་ནི་བློ་སྦྱོང་གི་བསྟན་པའི་བདག་པོ། ཡ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། འོ་དང་། དེའི་གཡས་ལ་ཡང་ད་བློ་སྦྱོང་གི་བསྟན་པའི་བདག་པོ་ནི་མ་སོང་ན། འོ་རྗེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་བྱས། དེའི་གཡས་ལ་མགོན་པོ་ཀླུ་སྒྲུབ། ཀླུ་སྒྲུབ་དང་ཡང་ཀླུ་སྒྲུབ་དེ་དབུ་མ་པའི་གི་ཤིང་རྟའི་སྲོལ་འབྱེད། ཨ་ནི་འཕགས་པ་ཐོགས་མེད། འོ་ད་སེམས་ཙམ་པའི་གི་ཤིང་རྟའི་སྲོལ་འབྱེད། དབུ་སེམས་གཉིས་ཀྱི་ཤིང་རྟའི་སྲོལ་འབྱེད། འོ་ད་དེ་གཉིས་ཀྱིས་གཙོས་པའི་པཎ་གྲུབ་17ལ་སོགས་པ་དེ་དག་བསམ་བློ་བཏང་། 在他们的下方，请观想我们最主要修心教授的教主，也就是寂天菩萨。那寂天菩萨的两旁呢，就是有龙树，也就是中观派的大车轨，那还有无著，就是唯识宗的大车轨。那除了龙树、无著之外呢，我们也可以观想印度的17大班智达。 ད་དེའི་འོག་དེ་ལ་ཡང་བཀའ་བབས་དེ་ལ་ཡང་ འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། འོ་ད་དེའི་གཡས་གཡོན་གཉིས་ལ་རྒྱལ་ཚབ་དང་མཁས་གྲུབ་རྗེ། རེད་བ། ཨ་ནི་ད་དེ་ནི་དེ་ནི་གཡས་ལ་ཡ་ཨ་ནི་གུ་རུ་རིན་པོ་ཆེ་རེད། ཨ་ནི་གཡས་ཀྱི་ཕར་ཕྱོགས་དེ་ལ་ཡ་ཨ་ནི་འོ་ཡ་ད་སྐྱོབ་པ་འཇིག་རྟེན་མགོན་པོ་བཀའ་བརྒྱུད་ཀྱི་འོ་ད་བསྟན་པའི་བདག་པོ་དེའི་ཕར་ཕྱོགས་དེ་ལ་ཡ་ད་གཡོན་ལ་ཡ་ཨ་ནི་མར་པ་དང་ཨ་ནི་མི་ལ་རས་པ་ལ་སོགས་པ། འོ་ད་དེ་འདྲའི་གི་ཨ་ནི་ད་ག་ནང་བཞིན་སྐྱ་ཡི་མཁན་པོ་ཐང་སན། འོ་ད་དེ་འདྲའི་འོ་ད་ཅིག་ག་རེ་ཟེར་དགོས་རེད། རྒྱ་རིགས་ཀྱི་འོ་ད་ཤིང་བསྟན་པའི་གི་བསྟན་འཛིན་གྱི་སྐྱེས་བུ་དེ་དག་འོ་ད་བསམ་བློ་བཏང་འགྲིག་རེད་བ། ཆོས་བརྒྱུད་འོ་ད་འདུག་ཚུལ་ཅིག་བསམ་བློ་བཏང་། 在他们的下方，请观想宗喀巴大师。那宗喀巴大师的两旁有贾曹杰还有克珠杰大师。那他们的四周呢，就观想有像是莲花生大师等宁玛派的传承祖师，或者说像是马尔巴、密勒日巴等噶举派的传承祖师，那就是可以观想，或者是玄奘大师等汉系的这些传承祖师，就观想藏传还有汉传的这些传承祖师围绕在宗喀巴大师的四周。 ད་དེའི་རྗེས་ལ་ཡང་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ད་སོ་སོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་གཙོས་བྱས། དེ་ནི་མར་སོ་སོ་རང་ཉིད་ཀྱི་བླ་མ་གང་གང་བསྟེན་པ་དེ་ཚོ་གང་ག་སོ་སོ་གི་ཡིད་ལ་ཤར། རེད་བ། ཡིད་ལ་ཤར་ནས་ཞལ་རས་དེ་འདྲས་ཅིག་ཡོད། གསུང་སྐད་དེ་འདྲས་ཅིག་ཡོད། ཞལ་རས་དེ་ཚུར་གཟིགས་བསྡད་རྒྱུ་འདྲ་བ་ཅིག་སོ་སོ་ལ་གལ་ཤེས་པའི་རྣམ་པ་ཅིག་འོ་ད་དེ་འདྲས་ཅིག་བླ་མ་ག་ཚོད་ཚོད་ཡོད་པ་ཡིན་ན་དེ་མགོ་ནས་མཇུག་བར་དུ་ཁྱུག་ཙམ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 ་ཅིག་པ་བསམ་བློ་མོས་པའི་ཚུལ་གྱིས་སོ་སོ་བསམ་བློ་བཏང་བྱས། 在他们的下方呢，请观想我们自己的根本上师，那还有像是尊者等，那还有一切和我们具法缘的上师，那可以观想呢他们的身相、他们的容颜，那以及呢他们在说法的声音，那就是把所有和我们具法缘的上师呢，那都观想一遍。གོང་དུ་ཞུས་པའི་གི་བླ་མ་དེ་དག་ཐམས་ཅད་སངས་རྒྱས་དངོས་ཡིན་བསམ་པའི་གི་འདུ་ཤེས་བཟུང་། 那觀想剛才我們所興起的這些傳承善知識，還有和我們具法緣的上師呢，觀想他們都是真正的佛。 ད་སངས་རྒྱས་དེ་འདྲ་ཡིན་པ་ཡིན་ན། ད་ཨ་ནི་དེ་ལྟར་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས། དེ་ག་ནང་བཞིན་ཡི་གེ་ན་གཅིག་ཚུན་ཆད་ཡི་གེ་དེ་དག་ཆོས་དཀོན་མཆོག་དངོས་ཡིན་བསམ་པ། 那他們能夠成佛的原因呢，就是因為修學了成佛的方便、滅諦及道諦，所以觀想正規一呢，就是法寶、滅諦和道諦。那除此之外呢，所有和佛法相關的這些文字呢，乃至於說一個字以上呢，都將它視為法寶來做恭敬。 ད་དགེ་འདུན་དཀོན་མཆོག་ཨ་ནི་ཡང་ཉན་རང་འཕགས་པ་དེ་དག་ཉན་ཐོས་དང་བྱང་སེམས། འགོག་བདེན་དང་ལམ་བདེན་རྒྱུད་ལ་བརྟེན་པའི་གང་ཟག་ཉན་ཐོས་དང་རང་རྒྱལ་ཐེག་ཆེན་འཕགས་པའི་གང་ཟག་དེ་དག་ད་ད་ག་ནང་བཞིན་སངས་རྒྱས་ཀྱི་ན་བཟའ་ཚུན་ཆད་ད། རྒྱལ་ཁབ་འདྲ་མི་འདྲ་གི་ནང་པའི་སངས་རྒྱས་ཀྱི་ན་བཟའ་མཆོད་མཁན་དགེ་འདུན་པའི་གི་ན་བཟའ་མཆོད་མཁན་རིགས་འདྲ་མི་འདྲ་ཡོད་རེད་བ། དེ་དག་ཐམས་ཅད་ཀྱང་དགེ་འདུན་དཀོན་མཆོག་དངོས་ཡིན་བསམ་པ། 除此之外呢，心續之中具備道諦和滅諦功德的僧眾呢，那都將它視為僧寶來做恭敬。那無論說像是聲聞聖者、緣覺聖者或是大乘聖者，那除此之外呢，所有穿著僧服的這些出家眾，那無論說呢，他是穿著哪一國的這個僧服，那我們將它視為真正的僧寶來做恭敬。 ད་དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་མཆི་གི་ཡིན་ཟེར། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ཁྱེད་རང་ལ་ཡོད་བསམ་པ། འོ་ད་དེ་ལྟ་བུའི་ཨ་ནི་ཡོད་ཡིན་པ་བསམ་པ་དང་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་མཆི་གི་ཡིན། སྐྱབས་སུ་མཆི་ཡ་དེ་ཡང་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ། འཁོར་བའི་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་མ་ཡིན་པ། ཚེ་འདི་ཡི་ཆེད་དུ་མ་ཡིན་པ། འཁོར་བའི་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་མ་ཡིན་པ། མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྐྱབས་སུ་མཆི་གི་ཡིན་བསམ་པ་བྱེད། 那在了解三寶之後呢，那我們就至誠的皈依三寶。那因為我相信呢，三寶有幫助我從惡趣當中呢救拔出來的能力。那而且呢，我皈依的目的呢，不是為了我自己的安樂，也不是為了我今生的這些利益，也不是僅僅為了自己能夠脫離輪迴。我皈依是為了一切有情呢而做皈依。 འོ་ཡ། ད་དེ་འདྲ་ཡིན་དུས་ད། སྦྱིན་པ་དང་ཚུལ་ཁྲིམས། བདག་གིས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་དགེ་བའི་རྩ་བ་བསགས་ཟིན་པ་དང་བསགས་བཞིན་པ་དང་བསགས་པར་འགྱུར་བ་དེ་དག་ཐམས་ཅད། ཁྱད་པར་དུ་བཟའ་བ་དང་བཏུང་བ་དང་ཉལ་བའི་སྤྱོད་ལམ་གང་ཡིན་པ་དེ་དག་ཐམས་ཅད། ཁྱད་པར་དུ་ད་རིང་གི་ཆོས་ཉན་བཤད་བྱེད་པའི་དགེ་བ་རྩ་བ་འདི་དང་། ཐ་ན་དབུགས་ཀྱི་རྒྱུ་བ་ཕར་གཏོང་ཚུར་གཏོང་དེ་དག་ཐམས་ཅད་ཀྱང་སེམས་ཅན་ཐམས་ཅད་ད་ལྟ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་ཐོབ་པར་ཤོག་བསམ་པའི་གི་འོ་ད་དེ་ཅིག་སྒོམ། 那我們在觀想呢，就是我過去所行的，無論像是布施也好，持戒也好，那無論是過去、現在、未來所行的一切善行，那乃至於說呢，我一呼一吸之間呢，所有一切的這一些行為呢，我都祈願一切有情呢，能夠快速的成辦佛果位，而且我所做的一切呢，也都是為了一切有情成佛。 འོ་ཡ་ཞུ། ད་དེ་འདྲའི་ཅིག་བསམ་བློ་བཏང་། ད་འདུག་བྱེད་དུས་ད་དཔེ་སེམས་ལ་ཡང་ག་རེ་ཟེར་དགོས་རེད། སེམས་ལ་དཔེ་སྐྱིད་པོ་འདྲ་པོ་ཅིག་བྱས། ཨ་ནི་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་བ། ཨོ་ད་ཐུགས་རྗེ་བསམ་བློ་བཏང་དུས་སེམས་ནང་ལ་མ་བཟོ་ན་ལྗིད་ཁོག་ནང་མ་བཟོ་ན། ད་དཔེར་ན་ང་ཚོ་སེམས་ཅན་སྨྱོན་པ་ཟེར་དགོས་རེད་པས། སེམས་ཅན་རྩུབ་པོ་འདི་ཚོ་ཨ་ནི་དཔེ་འཕག་འཚག་ཞེ་པོ་བརྒྱབ་དུས། ཤིང་རྡོག་རྡོག་ཅིག་བཙུགས་ནས་ཨ་ནི་འདི་སྒང་ལ་འཕག་འཚག་བརྒྱབ་ནས་འགྲོ་ས་མི་འདུག་བ། སྤུ་གུ་ཆུང་ཆུང་འདི་ཚོ་སེམས་ཅན་སྤུ་གུ་ཆུང་ཆུང་འདི་ཚོ་འཕག་འཚག་མང་པོ་བརྒྱབ་དུས་ཁོ་ཐག་པ་བཏགས་བྱས་ཤིང་གཅིག་ལ་ཐག་པ་བཏགས་ནས་ཁོ་ཡར་མར་འགྲོ་ས་ཕར་འགྲོ་བཅུག་གི་མི་འདུག་བ། དེ་ནང་བཞིན། ད་སེམས་འདི་སྐྱབས་འགྲོ་གི་མ་སེམས་ཀྱི་སྐྱབས་འགྲོ་གི་མ་ཕུར་པ་ཅིག་བཙུགས་བཞག་ད་དེའི་སྙིང་ག་དེ་ལ་འཕག་འཚག་ཞེ་དྲག་རྒྱག་ས་ཡོད་མ་རེད། ཁོས་ཀྱི་སྐབས་བསྡམས་བསྡད་ཡོད་རེད། 那也就是我们刚才观修完皈依之后呢，那其实我们的心呢就会升起这种欢喜，因为呢我的所行呢就是为了一切有情。那我的心呢就好像因为有皈依和发心的缘故呢，今天我一整天呢心呢就像被定住一样，那就像是呢有一些小动物呢，那它就是小时候就可能会到处乱跑嘛。那最好的方式呢，就是我们绑一根绳子，然后把它用那个木桩定在那边的时候呢，它就不会跑来跑去。那同样呢，我们在一早呢观修皈依和发心的时候呢，那今天我们一整天的心呢就容易比较安定下来。 ད་འདི་ལ་དཔེ་ཆ་མཁས་པ་དགོས་ཀྱི་ཡོད་མ་རེད། ཨ་ནི་གཞུང་ཆེན་བཀའ་པོད་ལྔ་ལྟ་དགོས་ཀྱི་ཡོད་མ་རེད། ལྟ་ཚར་བ་དགོས་ཀྱི་ཡོད་མ་རེད། ད་ཨ་ནི་ཆོས་རའི་ནང་རྟགས་གསལ་བཏང་ནས་དཔེ་རིགས་ལམ་ཚ་པོ་རིག་པ་ཚ་པོ་དགོས་ཀྱི་ཡོད་མ་རེད། ད་དེ་ཉམས་ལེན་ཡག་པོ་བྱེད་དང་སེམས་དངོས་གནས་སྦྱོང་བརྡར་དང་འདི་མཁས་པ་ཆགས་ཀྱི་རེད། 那要做到这一点呢，我们不需要呢，就是去通达经教，那乃至于呢，我们不用把五部大论呢全部学完，或者说呢，到辩论场里面呢，就是有很好的理路。我们只要能够好好的呢去修心，好好去调心呢，那这样子我们的心就能够慢慢慢慢的不断的改变。 啊，我们还在学的话，没有时间。我也现在40岁到，对吧？ད་ང་པཎ་གྲུབ་17གྱི་གསུང་ཆ་ཚང་ང་སློབ་སྦྱོང་བྱས་ན་ང་དུས་ཚོད་ཡོད་མ་རེད། རེད་བ། བྱས་ཙང་མདོ་སྔགས་ཀྱི་གཞུང་ཆོས་ཕུང་84000ཡོད་རེད། ཆོས་ཕུང་84000ངས་སློབ་སྦྱོང་བྱས་ན་ང་དུས་ཚོད་ཡོད་མ་རེད། རེད་སོང་། ད་ང་གལ་སྲིད་བསྡད་པ་ཡིན་ན་ལོ་40བསྡད་པའི་还在40年的在的话，总共80岁到的话，那就我一半已经走了，还有一半40年，那就40年讲的时候很长，但是40年的很简单。我来台湾40次就没有了。对， བྱས་ཙང་ང་ཚོ་ང་དེ་ཐེ་ཝན་ལ་ཡོང་ཐེངས་40ལ་ལོ་40རེད་ཚར། བྱས་ཙང་ལོ་40ཟེར་དུས་རིང་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་ང་ཐེ་ཝན་ལ་ལོ་རེ་རེ་ཡོང་བའི་སྐབས་དུ་དེ་ལ་ཡ་རེ་རེ་བརྩིས་ཡིན་དུས་ལོ་རེ་རེ་བརྩིས་ཚར་རེད། ཆགས་ཚར་རེད། བྱས་ཙང་ད་ང་ཚོ་ལོ་རྗེས་མ་ཡང་བསྐྱར་ཐུག་པའི་སྐབས་དུ་ལོ་གཅིག་འགྲོ་ཚར་རེད། བྱས་ཙང་ད་དེ་འདྲ་ཡིན་དུས། ཆོས་ཕུང་84000མདོ་སྔགས་ཀྱི་ཆ་དེ་དུས་ང་ཚོ་གི་སྐྱབས་འགྲོ་དེ་ཡང་ནས་ཡང་དུ་བསྒོམ་པ་ཡིན་ན། ཨ་ནི་དཔེ་མི་སྲིད་པའི་སེམས་ལ་ཕན་པོ་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་དེ། 那以我个人来说的话呢，就是我不可能在今生的时间呢，把所有17大班智达的著作呢，全部都学完。那至于说世尊所说的84000法蕴呢，我们是没有办法在一生的时间之内呢，把它学完的。所以最好的方式呢，就是透过修行的方法。那以我来说呢，就是现在已经40岁，那假设呢，我能够活到80岁的话呢，那现在已经过一半了。那还有40年的时间呢，那看起来好像很长，但实际上呢，就是如果以我每年都来台湾计算的话呢，那其实也就是来40次之后呢，我的人生就结束了。所以看起来好像很长，但是呢，实际上呢，算一下，它其实也是一下就过去。那在这么短的时间呢，那里面呢，什么是能够真正帮助我们的呢？也就是皈依和发心。 ཡིན་ནའི་དེ་འདྲའི་གི་གཞུང་དེ་ཚོ་ཚང་མ་ང་ཚོ་ལྟ་དགོས་ཀྱི་ཡོད་རེད། ང་འདྲ་བོ་ཅིག་ཡིན་ན་ཤེས་ཀྱི་ཡོད་མ་རེད། ལྟ་དགོས་ཀྱི་ཡོད་རེད། སློབ་སྦྱོང་སྦྱང་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་གཙོ་བོ་གལ་ཆེ་ཤོས་དེ་སེམས་རྒྱུད་ལ་ད་འདུག་ཟེར་ནས་སྐྱབས་འགྲོ་ག་ནས་ད་ལྟ་འདུག་ཟེར་སྐྱབས་འགྲོ་བསམ་བློ་བཏང་ནས་ཕྱིན་པ་ཡིན་ན། ལམ་རིམ་ནས་གསུངས་པའི་བཤེས་གཉེན་གྱི་བསྟེན་ཚུལ་ལ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དེ་ལ་ཞེ་པོ་ཅིག་ཕན་ཐོགས་འདུག་བ། ག་རེ་རེད་ཟེར་ན་ཉིན་ལྟར་རེ་བཞིན་ད་ང་ཚོ། 我们 ག་རེ་ཟེར་དགོས་རེད། 平常佛在哪里？我们他们其他人问我的话，平常佛成佛在哪里啊？药师佛，释迦牟尼佛，弥勒佛，对，我们旁边有没有佛？没有感觉。我有，我们的上师是佛。对，所以就我们外面平常一般人讲的时候，啊，佛在哪里？啊，佛这边有啊，药师佛，ཨ་ནི་ནི་ག་རེ་ཟེར། ཨ་ནི་药师佛，弥勒佛，释迦牟尼佛，མཛུབ་གུ་ཕར་བཙུགས་ཡོད་རེད། སངས་རྒྱས་ག་པར་ཡོད། ག་རེ་བྱས་ནས་ང་རང་ཚོ་རྒྱུན་ལྡན་ནས་སོ་སོ་རང་ཉིད་ཀྱི་ལམ་རིམ་ནས་གསུངས་པའི་གི་བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་འདི་ང་ཚོ་མ་བརྗེད་པ། འདིའི་སྒང་ལ་བསམ་བློ་བཏང་མ་ཐུབ་པའི་རྐྱེན་གྱིས། ཨ་ནི་སངས་རྒྱས་ཟེར་དུས་ཕྱི་ལོགས་ལ་ཅིག་ལ་ཐག་རིང་པོ་ཅིག་ལ་མཛུབ་གུ་བཙུགས་པ་མ་གཏོགས། སོ་སོ་རང་ཉིད་ལ་ཡོད་པའི་གི་བླ་མ། རང་གི་རྩ་བའི་བླ་མ་དེ་སངས་རྒྱས་ཡིན་པ་དེ་མཛུབ་གུ་བཙུགས་ཐུབ་མི་འདུག་བ། བྱས་ཙང་ལའོ། 那虽然是这个样子呢，那不过所有印度班智达的这一些经典经教呢，那我们是要去学习的。就是虽然说呢，好像时间不够，但是因为我们也不了解这些内容，所以我们还是要去学习。那不过呢，在学习的同时呢，就是配合着皈依和发心。而且呢，就是我们在修学皈依的时候呢，那其实就是在广论里面讲到依止善知识的部分呢，那这两者呢，可以好好的来做结合。那像平常呢，就是会有人问我说，那像你们学佛这么久，那佛到底在哪里呢？那就是我们一般问的时候说佛会在哪里，我们就说，哦，好像东方有药师佛，西方有阿弥陀佛，然后世尊在哪里，然后将来会有弥勒佛。但是呢，仁波切他就会回答说，佛在哪里呢？其实我们的善知识，我们的上师呢，就是佛。所以往往呢，就是因为我们没有办法去思维道次第里面呢，依止善知识的这个内容的缘故呢，所以问说佛在哪里的时候呢，总会认为说佛在很遥远的地方。但是如果我们有好好去修学依止善知识的话呢，那其实佛呢就在我们的身边，也就是我们的善知识。 对。 བྱས་ཙང་དེ་འདྲ་ཡིན་དུས་ང་ཚོ་སྐྱབས་འགྲོ་ཡང་ཡང་སྒོམ་ཡོང་དུས། སངས་རྒྱས་ཟེར་དུས་རང་གི་དྲིན་ཅན་རྩ་བའི་བླ་མ་དེ་དག་སངས་རྒྱས་ཉིན་ལྟར་རེ་བཞིན་བསམ་བློ་བཏང་ཡོང་དུས། བླ་མ་རེ་རེ་ཉིན་ལྟར་རེ་རེ་དྲན་ཡོང་དུས་བསོད་ནམས་ག་ཚོད་བསགས་ཀྱི་ཡོད་རེད། དེ་གི་རྐྱེན་པས། དེ་ལ་སངས་རྒྱས་སུ་མོས་པའི་སྟོབས་ཀྱིས་བསོད་ནམས་ག་ཚོད་བསགས་ཀྱི་ཡོད་རེད། དེའི་སྟོབས་ཀྱིས་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་ཡོང་དུས་ག་ཚོད་བསོད་ནམས་བསགས་ཀྱི་ཡོད་རེད། དེའི་གི་རྐྱེན་པས་རང་གི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ལ་ག་ཚོད་ཚོད་ཉམས་ལེན་དེ་ལ་ག་ཚོད་ཚོད་ཕན་ཐོགས་འགྲོ་གི་ཡོད་རེད། ག་ཚོད་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་ཡ་ལ་ཉམས་ལེན་རྟོགས་པ་དེ་སྐྱེ་ཡ་ལ་ག་ཚོད་ཚོད་མགྱོགས་རུ་འགྲོ་གི་ཡོད་རེད། དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། 所以，如果我们能够好好去观修皈依的时候，那像刚才的这种皈依方式的话呢，那我们每天在皈依佛的时候呢，就是不断的忆念佛，还有忆念我们的善知识。那光仅仅呢，就是透过忆念善知识，还有忆念诸佛的这个功德呢，它就能够帮助我们累积无边的这个资粮。那特别呢，我们又去想到他们的身语意的功德的时候呢，又会不断的增长资粮，而且我们不断的去做串习皈依佛的这个内容的时候呢，那自然我们依止善知识的证得呢，也会透过我们不断的观修我们的善知识呢，使这个证得在我们心性当中呢越快，然后呢加持力越大。 ད་ལྟ་ག་འདྲ་ང་རང་ཚོ་ལ་གང་ཡོད་པ་དེ་དག་ཐམས་ཅད་བླ་མའི་གི་ཐུགས་རྗེ་བཀའ་དྲིན་ལ་རེད། བླ་མའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད། ང་རང་ཚོ་ཚིག་གཅིག་འགྲེལ་བཤད་རྒྱབ་པ་ཡིན་ན། ཡི་གེ་ན་གཅིག་ཚུན་ཆད་ལ་འགྲེལ་བཤད་རྒྱབ་པ་བྱུང་ཡོང་དུས། བླ་མའི་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། བྱས་ཙང་བླ་མ་མེད་ན་ང་རང་ཚོ་ད་ལྟའི་དེ་འདྲ་ཅིག་ཡོང་ཡ་ཁོ་རང་ཡོད་མ་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས། ང་རང་ཚོ་གི་ཉིན་ལྟར་རེ་བཞིན་ཨ་ནི་བླ་མའི་གི་སོ་སོ་བླ་མ་ཇི་ཙམ་བསྟེན་པ་དེ་གི་བླ་མ་དེ་གི་ཞལ་རས་རེད། ཨ་ནི་གསུང་སྐད་རེད། ཡང་ཡང་བསམ་བློ་བཏང་དྲན་སོང་ན། ཨ་ནི་ང་ཚོ་སེམས་ལ་ཡང་ག་དུས་ཡིན་ནའི་སོ་སོ་སྤུ་གུ་གཅིག་གིས་ཕ་མ་གཅིག་ཐག་རིང་པོ་ནས་དྲན་བསྡད་པ་དང་གཅིག་པ་རེད། ཕ་མ་གཅིག་གིས་སོ་སོ་སྤུ་གུ་དེ་ཐག་རིང་པོ་ནས་དྲན་བསྡད་པ་དང་། སྤུ་གུ་གིས་ཕ་མ་དེ་ཐག་རིང་པོ་ནས་དྲན་བསྡད་པ་གཅིག་པ་རེད། གལ་སྲིད་ནམ་ཞིག་གི་ཚེ་ན་ཕ་མས་ཀྱི་སྤུ་གུ་དེ་མཐོང་ཡོང་དུས་ག་ཚོད་དགའ་གི་འདུག་བས། ག་ཚོད་འཐམ་གི་འདུག་བས། ག་ཚོད་ངུ་གི་འདུག་བས། ག་ཚོད་མིག་ཆུ་བཏང་གི་འདུག་བས། སྤུ་གུ་གིས་ཕ་མ་དེ་མཐོང་ཡོང་དུས་ག་ཚོད་འཐམ་ནས་རྔུལ་ཆུ་བཏང་གི་འདུག་བས། ག་རེ་བྱས་ནས་རེད། ཉིན་ལྟར་རེ་བཞིན་དྲན་བསྡད་པ་ཡིན་ཙང་སེམས་ནང་ལ་ཐུག་དུས་ ཚོར་བ་མི་འདྲ་བ་ངུ་ཡ་དགའ་སྐྱོ་གསུམ་དགའ་བ་དང་སྐྱོ་བ་གཉིས་ཀ་ཡོང་གི་འདུག་བ། དེ་འདྲ་ཅིག་ཡོང་གི་ཡོད་རེད། ད་ང་ཚོ་ལ་བླ་མ་དྲན་ཡོང་དུས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། 那所以呢，我们在忆念善知识的时候呢，我们可以去思维到说，我们所有的一切呢，其实都是善知识赐予给我们的。像我们坐在这边呢，我坐在这边呢，能够讲述佛法，能够解释一个字或者是一句呢，那都是透过善知识。因为要是没有善知识的话呢，我是不具备这样子的能力，就不会有现在的这个我。而且呢，我们就是因为依止善知识的缘故呢，然后我们的证得才能够不断的增长。那我们该如何去忆念呢？就是平常在观修皈依的时候呢，就是尽量现起我们所有具法缘善知识的他们的身相以及他们的声音。那这样子忆念对我们有什么好处呢？那就像是父母亲跟小孩子一样，就是当小孩子长大离家的时候呢，那父母亲会非常忆念的小孩子。那同样呢，小孩呢，他也会非常的忆念的父母亲。所以当他们再次见面的时候呢，就会非常激动的拥抱或者是流泪。那为什么会这个样子呢？为什么会有这种身体的行为产生呢？那最主要呢，就是因为每天忆念的缘故。当你能够每天忆念的时候呢，你内心所升起的感受就是不一样。所以当你在见到你的善知识的时候呢，就会升起像是父母亲见到许久未见的小孩一样，你内心就会升起这种悲心交集的这个感受。 བྱས་ཙང་ང་ཚོ་ལ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་རྣམ་པ་ཚོ་ཉམས་ལེན་དེ་མེད་དུས་ཨ་ནི་ང་ཚོ་ལ་དེ་འདྲ་པོ་ཅིག་ཡོང་ཐུབ་ཀྱི་མི་འདུག་བ། ཧོ་དེ་འདྲ་རེད། ཨ་ནི་ང་ཚོ་གི་བླ་མ་རྙིང་པ་བསྟེན་གྱི་བསྟེན་གྱི་གསར་པ་གསར་པ་བསྟེན་གྱི་བསྟེན་གྱི་རྙིང་པ་བརྗེད་ཀྱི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 ་འགྲོ་གི་འདུག་བ། ང་ཚོ་བླ་མ་ལན་བསྟེན་ནས་རྙིང་པ་བསྟེན་ནས་ད་ལོ་མང་པོ་བསྟེན་གསར་པ་བསྟེན་གྱི་བསྟེན་གྱི་རྙིང་པ་བརྗེད་ཀྱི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 ་འགྲོ་གི་ཡོད་རེད། བླ་མ་སྐུ་མ་འཚོ་མ་བཞུགས་པ་དེ་ཚོ་གང་ག་བརྗེད་ཀྱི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 ་བླ་མ་སྐུ་འཚོ་བཞུགས་པ་དེ་ཚོ་དྲན་འཚོ་མ་བཞུགས་པ་དེ་ཚོ་ག་ལེ་བརྗེད་འགྲོ་གི་ཡོད་རེད། དེ་འདྲ་རེད། ཨ་ནི་ཁག་པོ་རེད་བ། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ང་དང་ང་འདྲ་བོ་ཅིག་ལ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་ཁག་པོ་རེད་བ། ད་ཉི་མ་ལྟར་རེ་ཞིག་དེ་འདྲ་ཅིག་བསམ་བློ་བཏང་ཐུབ་ན་ཨ་ནི་ང་ཚོ་ཤུགས་ཅིག་རྒྱབ་ཐུབ་ས་རེད་བ། 那也因为呢，就是我们心续当中呢，没有依止善知识证的缘故，所以我们没有办法升起这样子的感受。那对我们来说呢，就是依止了一个新的善知识的时候呢，那旧的善知识的恩德呢，我们很快就会忘记。乃至于说呢，我们在依止的善知识呢，当他圆寂之后呢，他的功德还有等等呢，我们慢慢慢慢慢慢慢的呢，就会忘记，我们只记得呢，还在世的这些善知识。那所以以我呢，或者说和我类似我的这些有情来说呢，我们在心续当中要升起依止善知识的证得呢，是非常的困难。但是如果说每天观修皈依发心，透过这种方式去忆念的话呢，那或许这是我们能够去努力的一个方向。 དེ་འདྲ་ཡིན་དུས་བླ་མའི་གི་ག་དུས་ཡིན་ནའི་བླ་མའི་གི་ཞལ་རས་དེ་སེམས་ལ་བསམ་བློ་བཏང་། བླ་མའི་གི་ཞལ་རས་དེ་སེམས་ལ་མཉམ་དུ་བསམ་བློ་བཏང་བའི་གནས་སྐབས་སུ་བླ་མའི་དེ་གི་གསུང་སྐད་ཅིག་ཡོད་རེད་བ། སྐད་དེ་དེ་འདྲ་ཅིག་ཡོད་བསམ་པ་ཅིག་བསམ་བློ་བཏང་ཐུབ་ན་ཨ་ནི་སེམས་དེ་བླ་མ་དེ་དང་དཔེ་ཉེ་པོ་བསྡད་ཀྱི་འདུག་བ། རེད་བ། ཨོ་ད་དེ་འདྲ་ཅིག་བསམ་བློ་བཏང་ཐུབ་ན། དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་དེ་འདྲ་ཅིག་མ་བྱུང་ན་ང་ཚོ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཅིག་ཡག་པོ་ཅིག་རྒྱུད་ལ་སྐྱེ་མ་ཐུབ་ན། ཉམས་རྟོགས་ཀྱི་རྟོགས་པ་གཞན་དེ་ཚོ་ཁག་པོ་རེད། བླ་མ་གོང་མ་དེ་ཚོ་གིས་གསུང་གི་འདུག་བ། ཉམས་རྟོགས་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཁག་ཤོས་དེ། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དེ་དང་མར་ཤེས་ཀྱི་རྟོགས་པ་གཉིས་དེ་རེད། འོ་ད་དེ་ལ་ང་ཚོས་ཀྱི་ཤུགས་ཅིག་བརྒྱབ་ཐུབ་ན་ཨ་ནི་ཉམས་རྟོགས་ཀྱི་རྟོགས་པ་གཞན་དེ་ཚོ། ཤུགས་རྒྱབ་མི་དགོས་པ་འདི་གི་ཤུགས་ཀྱིས་དཔེ་ལས་སླ་རུ་འགྲོ་གི་རེད་གསུང་གི་འདུག་བ། འོ་ད་དེ་འདྲ་ཅིག་རེད། བྱས་ཙང་ད་ངས་འདི་སྐྱབས་འགྲོ་གལ་ཆེ་སྟངས་དེ། སྐྱབས་འགྲོ་ཟེར་ཡ་དེ་ནང་ལ་བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་དེ་འདུས་བསྡད་འདུག་བ། སྐྱབས་འགྲོ་བསམ་བློ་བཏང་ཡོང་དུས་བཤེས་གཉེན་བསྟེན་ཚུལ་གྱི་ཉམས་རྟོགས་དེ་མཉམ་དུ་ཉམས་ལེན་བྱེད་ཐུབ་ན། ཁོ་མཉམ་དུ་གོ་ཆོད་འགྲོ་གི་འདུག་བ། ཡང་གཞན་སྐྱབས་འགྲོ་ཟེར་དུས་ཟུར་དུ་ཞིག་སྒོམ། བཤེས་གཉེན་བསྟེན་ཚུལ་ཟེར་དུས་ཟུར་དུ་སྒོམ་དགོས་པ་ལས་མཉམ་དུ་ནུས་པ་ཐོན་ཐུབ་ཡ་ཅིག་ཡང་པ་ཅིག་ཡོད་ས་རེད། 那所以以我们来说呢，要是每天呢能够去观修善知识的身相容貌，那乃至说他的声音的时候呢，那每观修一次呢，我们和善知识呢就会越来越亲近。所以以这种方式呢，帮助我们去修学忆师念恩呢，是非常好的一个方法。而且呢，只要我们忆师的证德在心续当中生起的话呢，那其他的功德呢，它自然就能够生起。那就像在广论里面呢，就讲到说，所有的证德里面呢，最难生起的呢，就是忆师还有知母的这个功德。所以，我们如果能够在忆师这一块呢，好好努力的话呢，那其他的证德它就能够自然生起。而且呢，我们在观想、观修依止善知识的证的时候呢，并不需要特别再花时间，就是我们在观修皈依的时候呢，同时观修皈依，那以皈依的内涵呢，收摄依师的这个内涵，那以这种方式去观修的话呢，那对大家都会有很大的帮助。 ཇོ་བོ་རྗེ་བོད་ལ་ཕེབས་དུས་བོད་པ་དེ་ཚོ་ལ་བཀའ་བཀྱོན་གནང་འདུག་བ། བླ་མ་ཁྱེད་རང་ཚོ་བླ་མ་ཐ་མལ་པའི་འདུ་ཤེས་མ་གཏོགས་མེད་པའི་རྟོགས་པ་ག་ནས་སྐྱེ་གི་རེད། བྱས་ཙང་ཨ་ནི། བྱས་ཙང་ཨ་ནི། རྟོགས་པ་ག་ནས་སྐྱེ་གི་རེད། དེ་གསུང་གི་འདུག་བ། བོད་པ་དེ་ཚོ་ལ་བཀའ་བཀྱོན་བཏང་འདུག་བ། དེ་དུས་བླ་མ་ཐ་མལ་པའི་འདུ་ཤེས་མ་གཏོགས་མེད་པའི་རྟོགས་པ་ག་ནས་སྐྱེ་གི་རེད། གཅིག་རེད། གནད་འགག་གཅིག་གནད་འགག་གཅིག་འདི། གནའ་སྔ་མའི་གི་རྒྱ་གར་གྱི་སྐད་འབྲུག་གི་སྐབས་སུ། བོད་ཀྱི་ལྷ་གཅིག་གིས་འགྲུབ་ཀྱི་མ་རེད། ལྷ་100་སྒྲུབ་དགོས་རེད། རྒྱ་གར་གྱི་མཁས་པ་པཎྜི་ཏ་དེ་ཚོ་གིས་ལྷ་གཅིག་གིས་ལྷ་100་སྒྲུབ་ཐུབ་ཀྱི་ཡོད་རེད། བོད་པའི་གི་ལྷ་གཅིག་གིས་ལྷ་100་སྒྲུབ་ཐུབ་ཀྱི་ཡོད་མ་རེད། ལྷ་100་སྒྲུབ་དགོས་ཀྱི་ཡོད་རེད། ལྷ་100་རེ་རེ་སྒྲུབ་དགོས་ཀྱི་འདུག་བ། བྱས་ཙང་དེ་ཉམས་ལེན་བྱེད་སྟངས་ལ་ཐབས་ལ་མཁས་མ་མཁས་ལ་ཁྱད་པར་ཏན་ཏན་ཡོད་ཡིན་ས་རེད། 所以阿底峡尊者呢，到西藏的时候呢，他曾经训斥过藏人，说你们藏地的有情呢，将善知识视为凡夫，那你们在心续当中怎么可能生起任何的证德呢？所以我们就知道说，这个呢是一个修行的关键。那第二个呢，就是他讲到说，你们藏人呢，就是修行100尊的这个本尊，但是却没有办法获得一尊本尊的这个功德。但是印度的这些成就者呢，他们修行一尊本尊呢，但是却可以获得100尊本尊的这个功德。所以这边呢，也看得出，就是修行呢，它还是有方法的。 དེ་འདྲ་ཡིན་ས་རེད། ད་སྐྱབས་འགྲོ་འདི་ངས་འོ་གར་འདུག་ཟེར་བྱས། ད་ང་ཚོ་སེམས་བསྐྱེད་སྒོམ་ཡ་ཡིན་ད། 那刚才所讲述的呢，就是皈依的内涵。那接下来呢，我们就观修发心。 ད་དང་པོ་དེ་ལ་ཡང་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། སེམས་བསྐྱེད་ཟེར་དུས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་དུས་དེ་ཟེར་གྱི་ཡོད་རེད་ད། དེ་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་བསམ་བློ་བཏང་། 那所谓的发心呢，就是在心续当中先生起一个为利一切遍虚空的有情呢，那我要成办佛果位。那这样子的心呢，就是菩提心的内涵。 ད་སྒོམ་གྱི་སྒོམ་གྱི་བྱས་ཨ། ངས་མར་བང་བསྒྲིགས་ནས་འགྲོ་གི་ཡིན་ད། 那仁波切就会边讲述，那边讲的时候呢，大家就可以一边的做观想。 ད་གཉིས་པ། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་བསམ་བློ་བཏང་དུས། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ག་རེ་བྱས་ནས་ཐོབ་དགོས་ཀྱི་ཡོད་རེད་ཟེར་ལབ་དུས། ད་ངས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་ཀྱི་འདུག་ངས་སེམས་ཅན་ཐམས་ཅད་ཀྱི་དོན་ག་རེ་བྱས་ནས་སྒྲུབ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། ངས་སེམས་ཅན་ཐམས་ཅད་ཀྱི་དོན་ག་རེ་སྒྲུབ་དགོས་ཀྱི་འདུག་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་ག་རེ་བྱས་ནས་སྒྲུབ་དགོས་ཀྱི་འདུག་ཟེར་ན། ད་དེ་ལ་རྒྱུ་མཚན་གསུམ། རང་ཉིད་ཚེ་འདི་གི་མ་དེ་རང་ཉིད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བའི་བཀའ་དྲིན་ཆེན་པོ་ཇི་ཙམ་བསྐྱངས་པ་ནང་བཞིན། མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་རང་ཉིད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བའི་བཀའ་དྲིན་ཆེན་པོ་བསྐྱངས་མྱོང་བ་རེད། དེ་ག་ནང་བཞིན་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་བསྐྱངས་མྱོང་བ་རེད། དེ་ཡིན་དུས་དེ་ཡི་དྲིན་དྲན་དགོས་ཀྱི་ཡོད་རེད། དྲིན་གཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ངས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་ཀྱི་འདུག་ཡང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་པའི་རྒྱུ་མཚན་གཅིག་དེ། རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཐམས་ཅད་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་འདྲ་ངས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་ཀྱི་འདུག་ཡང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ངས་ཚེ་འདི་གི་བྱ་བ་ག་འདྲས་ཅིག་ཡིན་ན་སེམས་ཅན་གཞན་དང་བྲལ་བསྡད་ཤག་སེམས་ཅན་གཞན་ལ་མ་ལྟོས་པ་གཞན་གྱི་བྱ་བ་ལ་སེམས་ཅན་གཞན་དང་མ་འབྲེལ་བ་ཅིག་ངེད་ཀྱི་ཚེ་འདི་གི་བྱ་བ་ཅུང་ཟད་ཀྱང་བྱེད་ཡ་མི་འདུག་ངས་བྱ་བ་ག་འདྲས་ཅིག་ཡིན་ན་གཞན་ཅིག་དང་འབྲེལ་ནས་འབྲེལ་དགོས་ཀྱི་འདུག་གཞན་ལ་བདེ་བ་ཡོད་ན་སོ་སོ་ལ་བདེ་བ་ཡོད། གཞན་ལ་སྡུག་བསྔལ་ཡོད་ན་སོ་སོ་ལ་སྡུག་བསྔལ་ཡོད། འོ་ད་ཆེ་ག་འདྲས་ཅིག་བྱས་པ་ཡིན་ན་ཡང་གཞན་དང་འབྲེལ་ནས་གཞན་ལ་ལྟོས་ནས་བསྡད་དེ་གི་ཡོང་ཙང་དེའི་ཆ་ནས་སེམས་ཅན་གཞན་ཐམས་ཅད་ཀྱང་སངས་རྒྱས་ཐམས་ཅད་ཀྱི་དོན་སྒྲུབ་དགོས་ཀྱི་འདུག་བསམ་པ་བྱས། 那我们知道呢，为利一切有情愿成佛呢，是菩提心之后呢，那我们最主要需要是思维说，为什么我要生起菩提心？就是说，为什么我需要去成办一切有情的利乐？为什么为了一切有情的利乐呢，我要去成佛？所以首先呢，就是思维第一个呢，就是为什么我要成办一切有情的利乐？那这又可以分为三个理路。那第一个理由呢，就是因为就如同今生的母亲呢，她照顾着我，她放弃所有的受用呢，那照顾呵护着我。那如同于此，过去世呢，曾经当过我母亲的这些一切有情呢，那也如同今世母亲一般，放弃一切的受用呢，照顾着我。那所以由此而对一切有情呢，生起念恩以及报恩的心。那为了报他们的恩德呢，所以我要成办他们的利乐。第二个理由呢，就是因为我是希求离苦得乐，如同我希求离苦得乐一般，一切的有情呢，他们也是希求离苦得乐，所以为此我要成办一切有情的利乐。那第三个理由，就是因为我们所有的苦乐呢，都是观待于他人的缘故。当他人开心的时候呢，我们也会感到欢喜；他人痛苦的时候呢，我们会感到忧愁。所以为了使自他都能够获得究竟利乐的缘故呢，所以为此我要成办一切有情的利益。འོ་འདུག་སེ་བྱས། ད་འོ་ན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་པའི་རྒྱུ་མཚན་འདི་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ནུས་པ་དེ་ང་ལ་འདུག་མི་འདུག་ང་ལ་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ནུས་པ་ཕར་བཞག་སེམས་ཅན་རེ་གཉིས་ཀྱི་དོན་སྒྲུབ་པའི་ནུས་པ་ཡང་ང་ལ་ཡོད་མ་རེད། སེམས་ཅན་རེ་གཉིས་ཀྱི་ཁམས་དང་བསམ་པ་མོས་པ་ཇི་ལྟ་བ་བཞིན་དུ་ཤེས་ཀྱི་མེད་ཙང་ང་ཚོ་སེམས་ཅན་གྱི་རེ་གཉིས་ཀྱི་དོན་སྒྲུབ་ཐུབ་ཀྱི་ཡོད་མ་རེད། རེད་སོང་ཨ། ད་འོ་ན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ནུས་པ་དེ་སུ་ལ་འདུག་ལྟ་ཡོང་དུས་ད་སངས་རྒྱས་ཁོ་ན་ལ་མ་གཏོགས་མི་འདུག་ད་སངས་རྒྱས་ཁོ་ན་ལ་མ་གཏོགས་མེད་པ་ཡིན་ན་ད་སངས་རྒྱས་ཀྱི་ཨ་ནི་ཁམས་ཀྱི་བསམ་པ་ཇི་ལྟ་བ་བཞིན་དུ་ཤེས་ཀྱི་ཡོད་རེད། སྒྲིབ་གཉིས་མ་ལུས་པ་སྤངས་པ་རེད། ཚོགས་གཉིས་ཡོངས་སུ་རྫོགས་པ་རེད། སེམས་ཅན་ཐམས་ཅད་ཀྱི་ཁམས་དང་མོས་པ་ཇི་ལྟ་བ་ཤེས་ཀྱི་ཡོད་ཡིན་ཙང་ད་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་ཀྱི་ཡོད་རེད། ད་འོ་ན་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་སངས་རྒྱས་ཟེར་མཁན་དེ་གིས་ད་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་མཁན་དེ་སངས་རྒྱས་ཟེར་མཁན་ཅིག་ཡོད་པ་ཡིན་ན་ད་སངས་རྒྱས་ཟེར་མཁན་དེ་ངས་སྒྲུབ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་བས། འོ་འདུག་སེ་རེད། ད་དེ་སྒྲུབ་ཐུབ་ཀྱི་རེད། ད་དེ་སྒྲུབ་ཐུབ་དགོས་པའི་རྒྱུ་མཚན་བསམ་བློ་བཏང་བ་རེད། 第二个部分呢，就去思维到说，那我知道呢，为什么我要去承办一切有情的利乐之后呢，那第二个部分就去思维到说，那虽然我想要承办一切有情的安乐，但是我是否具备这样子的能力呢？那我们仔细去思维之后，我会发现说，我没有能力呢去承办一切有情的安乐。那不要说去承办一切有情的安乐，乃至说一个有情的利益呢，我要去承办呢，都无法如实的承办。那所以第三个理由，第三个理路呢，就去思维到说，那谁呢才具备这样子的能力呢？谁才具备能够承办一切有情利乐的这个能力？那唯有佛陀呢，才具备这样子的功德。为什么？因为佛陀他的二障呢已经断除，而且他的二资粮已经圆满，所以唯有佛呢才能够去承辦一切有情的利樂。那第四個部分呢，既然唯有佛呢，他才能夠承辦一切有情的利樂的話，那我是否能夠成佛呢？那如果可以的話呢，那我能夠成佛的理由是什麼？ད་དེ་འདྲ་ཡིན་པ་ཡིན་ན་ད་སངས་རྒྱས་ཟེར་མཁན་དེ་ངས་སྒྲུབ་དགོས་པའི་རྒྱུ་མཚན་སྒྲུབ་ནུས་པའི་རྒྱུ་མཚན་ག་རེ་ཟེར་ན། དྲི་མ་ཐམས་ཅད་གློ་བུར་བ་རེད། སེམས་ཀྱི་རང་བཞིན་འོད་གསལ་བ་རེད། དེ་ག་ནང་བཞིན་ང་རང་ཚོ་གི་རྒྱུད་ཀྱི་ཁོང་ཁྲོ་འདོད་ཆགས་ང་རྒྱལ་དེ་ཚོ་གང་ག་སེམས་ཀྱི་རང་བཞིན་ལ་ཞུགས་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཞུགས་ཡོད་མ་རེད། སེམས་ཀྱི་རང་བཞིན་ལ་ཞུགས་པ་ཡིན་ན་སེམས་དང་ཁ་བྲལ་ཐབས་མེད་མཁན་ཆགས་ཀྱི་རེད། དེ་མ་རེད། ཁོ་སེམས་ལ་ང་ཚོ་གཟུགས་པོ་ལ་དྲེག་པ་ཡོད་པ་དང་གཅིག་པ་རེད། ལུས་ཀྱི་དྲེག་པ་དང་གཅིག་པ་རེད། དྲི་མ་དང་གཅིག་པ་རེད། ཁོ་དྲི་མ་དེ་ཁ་གི་འདུག་ཁོ་ཁྲུས་མ་བརྒྱབ་ན་ང་ཚོ་གང་ཚ་བརྒྱབ་ནས་དྲི་མ་ཁ་གི་འདུག་ཁོ་དྲི་མ་དེ་ལུས་ལ་སྦྱར་ཡོད་མ་རེད། རང་བཞིན་ལ་སྦྱར་ཡོད་མ་རེད། དྲེག་པ་དེ་ལུས་ཀྱི་དྲེག་པ་འདྲ་པོ་དེ་དྲི་མ་དེ་ལུས་ལ་རང་བཞིན་ལ་སྦྱར་ཡོད་མ་རེད། དེ་ནང་བཞིན་ཉོན་མོངས་ཀྱི་སེམས་དེ་སེམས་ཀྱི་རང་བཞིན་ལ་སྦྱར་ཡོད་མ་རེད། མ་གཏོགས་སེམས་ཡང་ནས་ཡང་སྦྱར་མེད་པ་མི་གཅིག་རེད། གཉིས་པ་དེ་ལ་ཡང་ང་རང་ཚོ་ལ་ཡང་ལས་ཉོན་གྱི་དབང་གིས་བྱུང་བའི་གི་ཕུང་པོ་དེ་ཁོ་ལ་ནམ་ཞིག་གི་ཚེ་ན་ཁོ་ཟད་ཡ་ཡོད་རེད། ག་རེ་བྱས་ནས་ཁོ་ལ་གནོད་ཡ་གི་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་རེད། ཁོའི་རྒྱུ་དེ་ལ་ཁོའི་རྒྱུ་ག་རེ་རེད། བདག་འཛིན། རང་གཅེས་འཛིན། འདི་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་ཅིག་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་ཡོད་རེད། རང་དོན་ཡིད་བྱེད་ཀྱི་བློ་ལ་གཉེན་པོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རེད། བདག་འཛིན་ལ་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ། དེའི་གི་བདག་འཛིན་དང་རང་གཅེས་འཛིན། བྱང་ཆུབ་ཀྱི་སེམས་དེ་གི་རང་གཅེས་འཛིན་དང་བདག་མེད་རྟོགས་པའི་ཤེས་རབ་དེ་གི་བདག་འཛིན་ལ་གནོད་ཀྱི་ཡོད་པ་ཡིན་ཙང་ང་རང་ཚོ་ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ་དེ་གི་རྩ་བ་དེ་ལ་གནོད་བྱེད་ཀྱི་གཉེན་པོ་འདུག་རང་གི་རང་རྒྱུད་ཀྱི་རྩ་བ་དེ་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་པ་ཡིན་ཙང་ཁོ་ལས་ཉོན་དབང་གི་ཕུང་པོ་ཅིག་ནམ་ཞིག་གི་ཚེ་ན་ཁོ་ཟད་ཡ་ཡོད་རེད། ཁ་སང་ཁོའི་རྒྱུ་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་འདུག་དུ་ཚུ་བསམ་བློ་གཅིག་བཏང་། དེ་ནས་ང་རང་ཚོ་ལ་ད་ལྟ་བདག་མེད་པ་དང་མི་རྟག་པ་དང་ནི་གསུང་རབ་ཀྱི་དོན་ཐོབ་པ་ལ་སོགས་པའི་ཐོས་བྱུང་གི་བློ་མང་པོ་ཅིག་ཡོད་རེད། ཡིད་དཔྱོད་བློ་རིག་གིས་བྱས་ནས་དེ་ཡང་ནས་ཡང་དུ་བསྒོམས་ན་ཁོ་ལ་གསལ་སྣང་མཐར་ཐུག་ཅིག་བྱུང་ཡ་ཡོད་རེད། ག་རེ་བྱས་ནས་ཁོ་སེམས་རྟེན་བརྟན་པ་རེད། སྒོམ་བྱེད་ཡན་ལག་དང་མ་འབྲེལ་བ་བསྒོམས་ན་གསལ་སྣང་མཐར་ཐུག་བྱུང་རུང་རེད། རྟེན་བརྟན་ཅིང་སྒོམ་སེམས་རྟེན་བརྟན་པ་དང་། སྒོམ་སེམས་ཀྱི་འབད་རྩོལ་བསྐྱར་མ་ལ་མ་ལྟོས་པར་སེམས་ཀྱི་ཡོན་ཏན་ཅིག་སེམས་ཀྱི་རང་བཞིན་ཅིག་རེད། ཁོ་ཡང་ནས་ཡང་དུ་ཁོ་སེམས་དེ་ལ་བསམ་བློ་བཏང་བཏང་བཏང་ན་ཁོ་སེམས་དེ་གསལ་རུ་གསལ་རུ་འགྲོ་ཡ་དེ་སེམས་ཀྱི་ཆོས་ཉིད་རེད། བྱས་ཙང་འདུག་སེ་བསམ་བློ་བཏང་ཡོང་དུས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་ཏན་ཏན་ཐོབ་ཡ་ཡོད་ས་རེད་བསམ་བྱས་རེ་བ་ཅིག་སླེབས་ཀྱི་རེད། 那接下來呢，我們就思維到說，為什麼呢？我是能夠成佛呢？我能夠成佛最主要的理由呢，就是因為心自性光明，諸垢皆客塵。也就是說，一切所有的這些垢染，無論是所知障或者是煩惱障呢，它對於我們的心來說呢，它都只是暫時的一些塵垢之外，並不是呢我們心的體性。就如同呢我們身上的這個污垢呢，它並不是我們身體的體性一般，因為我們身體的這些污垢呢，是透過洗澡之後呢能夠淨除的。就像如果說我們不常常清洗的話呢，那身上呢就會發出這個瓜味，但是清洗之後就能夠將身上的這種垢染呢淨除一樣。那所以煩惱呢，它也並不是我們心的這個自性，它也只是呢暫時的一些垢染呢，然後在心之上之外，它並不是心的這個體性。那我們心之上的垢染最主要的是什麼呢？那我們的煩惱最主要呢，就是透過我執還有我愛執而生起。所以當了解到說我們煩惱的因之後呢，我們就可以淨除到說，我們如何去去除煩惱的因呢？那去追溯，發現說煩惱的因就是我執以及我愛執。那我執和我愛執，它是否是能夠對治的呢？那我們知道說，我执呢是可以透过无我慧呢去做断除，那我爱执呢可以透过菩提心呢去做对治。所以，当我了解呢，伤害我的这个烦恼，伤害自他的这个烦恼呢，它是有因，那它的因呢是可以净除的时候呢，那这个时候我就可以了解到说，那其实烦恼它是能够断除的，因为烦恼的因呢，它是可以净除的。所以就如同呢，我们在修学经教的时候呢，会学习到像是无常还有无我。那我们在了解无常还有无我的时候呢，一开始是透过闻慧，那闻慧呢就是伺察意。那心呢具有这样的特性呢，就是当我们不断去观修的时候呢，那伺察意呢能够让它的所缘呢变得越来越明显，越来越清楚。为什么呢？因为我们的所缘境和我们的心呢也是能依所依的这个关系。那这个呢，也就是我们心的一个功德。所以当我们观修的次数呢，串习的次数越长的时候呢，那我们的所缘呢，它就会越来越清楚。འོ་ཡ་ཅི་ད་དེ་འདྲ་རེད། ད་འོ་ན་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་ད་ཐུབ་ཀྱི་ཡོད་པ་དེ་ཤེས་སོང་ཨ། རྒྱུ་མཚན་དེ་དག་ད་འོ་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཐབས་ག་རེ་རེད། ཐབས་ཤེས་གཉིས་རེད། ཐབས་བྱང་ཆུབ་ཀྱི་སེམས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ། ད་དེ་གཉིས་བསྒོམ་པ་ལ་བརྟེན་ནས་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད། ད་འོ་ན་དེ་འདྲའི་ཅིག་དགོས་ཀྱི་ཡོད་ན་ད་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་འདས་པའི་སངས་རྒྱས་དེ་དག་གིས་བྱང་ཆུབ་སྔོན་མ་ང་རང་ཚོ་དང་འདྲ་བར་ལས་ཉོན་གྱི་གཞན་དབང་ཅིག་རེད། ཡིན་ན་ཡང་ཁོང་ཚོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཐབས་ཤེས་གཉིས་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཡང་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་དུས་གསུམ་གྱི་དགེ་བ་གང་ཡོད་པ་དེ་དག་ཐམས་ཅད། བཟའ་བ་དང་བཏུང་བ་དང་ཉལ་བ་དང་སྤྱོད་ལམ་གང་ཡིན་པ་དེ་དག་ཐམས་ཅད། ད་ད་རིང་གི་ཆོས་ཉན་བྱེད་པའི་དགེ་བའི་རྩ་བ་འདི་དང་། ཐ་ན་དབུགས་ཀྱི་རྒྱུ་བ་བར་དོ་ཚུན་ཚོད་དེ་དག་ཐམས་ཅད་ཀྱང་སེམས་ཅན་ཐམས་ཅད་ད་ལྟ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ། སེམས་ཅན་ཐམས་ཅད་ལ་ཕན་པའི་སླད་དུ་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་ཐོབ་པར་ཤོག་ཟེར་ཅིག། འོ་ད་བྱང་ཆུབ་སེམས་སྒོམ་པ་ཟེར་ན་འདུག་སེ་རེད་ད། 那所以透过上述的理由呢，我们就知道说，为什么呢？我们是能够成佛的。那我们该如何成佛呢？那也就是透过方便以及智慧的修持。那对于方便的行持呢，就像是慈心、悲心还有菩提心。那智慧分的行持呢，就是透过无我慧。那所以透过这些方法呢，我知道说，我们呢是能够断除烦恼，而且我们知道说，像是过去的诸佛呢，那他们其实一开始呢也是和我们一样，都为业和烦恼所转，但是就是因为他们心绪当中生起菩提心之后，所以最后他们能够成办佛位。所以我在此呢，也就是希愿呢，就是我所有的行住坐卧，乃至最低下限呢，就是一呼一吸之间所有的这些行为，那我都祈愿呢，一切有情呢，能够快速的成办佛位，一切有情呢，能从现在开始呢，累积成佛的因。那我自己呢，也是一样，那以这种方式来做思维。འོ་ཡ་ཞུ་ད་དེ་འདྲ་ཞིག་རེད། ད་སྐྱབས་འགྲོ་སྒོམ། བྱང་ཆུབ་སེམས་སྒོམ་ཟེར་ནས་དེ་རེད་ད་སྒོམ་སྟངས། 那所以平常呢，我们说到要修皈依，要修发心。那修皈依还有发心的方式呢，就如同上述的这种方法。 དེ་རེད། ད་དུ་ཚོ་བསམ་བློ་བཏང་ཉིན་ལྟར་རེ་བཞིན་བསམ་བློ་བཏང་དང་ཨ་ནི་གང་འཚམ་ཅིག་ནི། ནི་ཉིན་ལྟར་རེ་བཞིན་གཞན་གྱི་ནི་སྐྱོན་མཐོང་བའི་གི་བློ་དེ་ཤུགས་ཆུང་རུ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 ། གཞན་གྱི་ཡོན་ཏན་དེ་མཐོང་བའི་བློ་དེ་ཤུགས་ཆེ་རུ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 ་མཐོང་ཡ། ཨ་ནི་གང་འདྲའི་གང་སྣང་ཅིག་ཐོབ་པ་ཡིན་ནའི་གཞན་གྱི་ཡོན་ཏན་དེ་མཐོང་ཡ། འོ་ད་དེ་འདྲ་ཅིག་ཡོང་གི་རེད། འོ་དེ་ཡོང་སོང་ན་ཨ་ནི་སེམས་དེ་ག་ལེ་ག་ལེ་འགྱུར་བ་འགྲོ་གི་ཡོད་པའི་རྟགས་རེད། ང་རང་ཚོ་ཇ་དམ་ནང་ལ་དྲེག་པ་མང་པོ་ཆགས་སོང་ན་ཁོ་འདི་ནང་ལ་རྫས་ཅིག་བླུགས་ནས་དཀྲུག་དཀྲུག་བཏང་ཡ་ཅིག་ཡོད་ན་ཁོ་འདུག་ཚོ་དཀྲུག་རེ་རེ་རེ་བཏང་ཡོང་དུས་ཨ་ནི་ཁོ་རང་བཞིན་མེད་པ་ཁོ་འདི་ཆད་འགྲོ་གི་འདུག་བ། ག་རེ་ཟེར་དགོས་རེད། ཨ་ནི་ཇ་དམ་གྱི་དྲེག་པ་དེ་ཟད་འགྲོ་གི་འདུག་བ། ཨོ་དེ་རེད། ཨ་ནི་ང་ཚོ་དཔེར་ན་ག་རེ་ཟ། བཟོ་གྲྭ་དེ་འདྲའི་ཆེན་པོ་དེ་འདྲའི་ལ་ལྕགས་སྦོམ་པོ་ཞེ་པོ་དེ་འདྲའི་ལ་དཔེ་མེ་ཤིན་ནང་ལ་བརྡར་བརྡར་བརྡར་ནས་ཨ་ནི་ཕར་ཕར་ཕར་བཏང་གི་འདུག་བ། ཧོ་ད་དེ་སེམས་ཟེར་མཁན་དེ་ད་དེ་ནང་བཞིན་བྱས་ནས་ང་ཚོ་ག་འདུག་ག་ལེ་ག་ལེ་འགྱུར་བ་འགྲོ་ནས་འགྱུར་བ་འགྲོ་ཡོང་གི་ཡོད་རེད། རེད་བ། ཨ་ནི་ང་ཚོ་དཔེ་རི་སྒང་ལ་གངས་ཆེན་པོ་དེ་ཚོ་ག་ལེ་ག་ལེ་བཞུར་འགྲོ་གི་འདུག་ཟེར་གི་འདུག་བ། ཧོ་ད་དེ་ནང་བཞིན་བྱས་ནས་སེམས་དེ་ཉིན་རེ་ཉིན་རེ་ནས་ག་ལེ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 ་འགྱུར་བ་འགྲོ་གི་རེད། ད་འགྱུར་བ་འགྲོ་བ་དེ་སོ་སོས་ཚོར་གི་མ་རེད་ད། ཡིན་གཅིག་མིན་གཅིག་ང་འགྱུར་བ་འགྲོ་བ་དེ་ད་རིང་འགྲོ་བ་འགྲོ་བ་དེ་ལམ་སང་ཡོང་གི་མ་རེད། ཁོ་རིམ་པས་རིམ་པས་ཨ་ནི་འགྱུར་བ་འགྲོ་བ་ཅིག་ལས་ཧ་གོ་གི་རེད་མ་གཏོགས་ད་རིང་འགྱུར་བ་འགྲོ་བ་དེ་ད་རིང་ཧ་མ་གོ་ད་ཨ་ནི་སེམས་ཤུགས་ཆག་ནས་གཡུག་བཞག་ཡ་ཡོད་མ་རེད། 那所以，如果我们能够透过这种方式呢，每天来观修皈依和发心的时候呢，那自然我们去观察别人过失的心呢，就会越来越少。那看到别人功德的心呢，就会不断的增长。那所以透过这种方式呢，就是每日去观修的时候呢，那我们的心呢，它就会慢慢的去做转变。就如同说像是水壶里面的这些水垢呢，那如果说我们每天去清的时候呢，那你每天呢，就是去清一点，清一点时候呢，它里面的这个水垢呢，它慢慢慢慢的就会消失。那或者说呢，在工厂里面呢，我们看到这种很大的这个木头，那如果说每天呢，透过这个机器呢去打磨的时候呢，它慢慢慢慢的呢，就会变得越来越光滑。或者说呢，我们现在看到这个雪山呢，就是不断的在做融化。那这种呢，它的改变呢，都是从小处呢，就是开始去做改变。所以，我们如果每天去观修皈依和发心的时候呢，其实我们内心呢，也是慢慢的在转变。那不过这个转变的过程呢，是非常缓慢的。那对于我们自己来说呢，可能也没什么感受。但是不能因为说呢，我们自己没有什么感受呢，就放弃它。因为你持续一段时间之后呢，你就会察觉说，其实自己呢，是有在进步的。 ཨོ་དེ་རེད། ང་ཚོ་ལིབ་ནང་ལ་འགྲོ་གི་འདུག་འདི་ནང་བཞིན་རེད། ཡར་འཛུལ་དུས་འཛུལ་གི་ཡོད་བསམ་གི་འདུག་ཨ་ནི་ཡ་གི་སླེབས་ཚར་དུས་ཨོ་སླེབས་ཡོང་དུས་སྒོ་ཕྱེ་ཡོང་དུས་བདག་ཟེར་ནས་སླེབས་ཡོང་དུས་ཁོ་སྒོ་ཕྱེ་གི་འདུག་བྱས་ཙང་ཡར་འགྲོ་གི་ཡོད་པ་དེ་ཁོ་འགྲོ་གི་ཡོད་པ་དེ་ཚོར་སྣང་ཤུགས་ཆེན་པོ་སླེབས་གི་མི་འདུག་ཁོ་རྐང་པའི་གི་འབད་རྩོལ་དེ་ཡོད་པ་ཁོ་ཡར་བཀྱག་འགྲོ་བཞག་གི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་གི་སེམས་ཀྱི་ཉམས་ལེན་ཟེར་ཡ་དེ་ཁོ་ཉིན་ལྟར་རེ་བཞིན་བྱེད་ཀྱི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 ་འགྲོ་ཡོང་དུས་ཕྱི་མ་དཀའ་ངལ་ཅིག་འཕྲད་པའི་གནས་སྐབས་སུ་ཧབ་དེ་སྒང་ལ་ཡང་དཀའ་ངལ་ཆེན་པོ་མ་འཕྲད་ཡ་དེ་གདོང་ལེན་བྱེད་ཐུབ་ཡོང་དུས་ཨ་ནི་ཁོ་འགྱུར་བ་འགྲོ་བའི་རྟགས་རེད། 那或说呢，其实在修心的这种过程呢，就像是我们在坐电梯一样，就是我们踏进去的时候呢，那就其实开始在做修行。那电梯在上升的过程当中呢，其实我们不会有太大的这个感受。那等到门开的时候呢，我们就已经到了另外一个地方。那同样呢，修行也是一样，就是它并不像说哦，我们在走路爬楼梯的时候呢，每一步都很有这个感觉。它就是慢慢慢慢的在做改变。那这个改变呢，你什么时候会发现呢？就是当我们遇到困难的时候呢，那你发现说，你遇到困难的时候呢，你的内心呢不再那么的痛苦的时候呢，就表示说你的修心呢已经开始有在进步了。 哦，对，我们前几天我有做皈依发心，没有感觉，所以就放下，不行，这样子不是，感觉是一定有，但是我们没有听不清楚，是吧？看到我的，ཡག་པོ་ཧ་གོ་མ་རེད། 没有看不清楚，是吧？ 感受不到。 感受，但ངས་ཚོར་བ་དེ་ལམ་སང་བཤད་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ཁོ་རང་བཞིན་ག་ལེ་ག་ལེ་འགྱུར་བ་འགྲོ་གི་རེད། ད་འགྱུར་བ་འགྲོ་བ་དེ་ག་རང་ང་ཚོ་ལ་དགོས་ཡ་དེ་དེ་རེད། དེ་རེད་བ། འགྱུར་བ་འགྲོ་བ་དེ་ག་རང་ང་ཚོ་ལ་དགོས་ཡ་དེ་རེད་དེ། 那所以我们观修皈依发心的时候呢，其实心呢是会转变的。虽然说我们自己察觉不到，但是这种转变呢，却是我们所需要的。 对不对？ ཡ། ད་皈依发心དེ་དེ་འདྲའི་ཅིག་བྱས། རེད་སོང་ང་། ད་དེ་ནས་ང་རང་ཚོ་ཕུགས་བསམ་བཅད། ཨོ་དེ་རེད། ད་ང་ཚོ་བྱང་ཆུབ་སེམས་སྐྱབས་འགྲོ་སེམས་བསྐྱེད་སྒོམ་ཚར་རེད། ད་སེམས་འདི་མ་སོང་ན་ཨ་ནི་དཔེ་ས་ཆ་ན་མ་སོང་ན་ཁོད་སྙོམས་པོ་བཟོས་ཚར་རེད། རེད་བ། ད་སེམས་འདི་ཁོད་སྙོམས་པོ་བཟོས་ཚར། ད་ངས་ཀྱི་དངོས་གནས་དམ་བཅའ་བཞག་གི་རེད། ད་དམ་བཅའ་བཞག་ཐུབ་ཀྱི་རེད། ག་ཟེར་ན་སེམས་བསྐྱེད་སྒོམ་ཚར་བ། སྐྱབས་འགྲོ་སྒོམ་ཚར་བ། ད་ངས་དངོས་གནས་སྔོན་གྱི་དེ་བཞིན་གཤེགས་པ་ད་སོ་སོ་གི་མདུན་གྱི་ལ་ཡ་ཨ་ནི་སྐྱབས་ཡུལ་དེ་དག་རང་གི་དྲིན་ཅན་རྩ་བའི་བླ་མ་དེ་དག་ཡོད་བསམ་པ་དེ་དག་ཐམས་ཅད་བདག་ལ་དགོངས་སུ། སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན་བདག་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་ཅིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ། ད་སེམས་ལ་སྤོབས་པ་ནས་མ་སོང་ནས་སྐྱེས་ཚར། ད་ངས་བསླབ་ཀྱི་ཡིན། ཁ་སང་སྐྱབས་འགྲོ་སེམས་བསྐྱེད་སྒོམ་ཚར་བ། འདུག་ད་ཁོ་མ་སོང་ན་སེམས་ཤུགས་ནས་སྟོབས་ནས་མ་སོང་ནས་སྐྱེས་ཚར་བ། བི་ཊ་མིན་སི་སླེབས་ཚར་རེད། དེ་ནས་བི་ཊ་མིན་སི་སླེབས་ཚར་བ་ཡིན་ཙང་ད་སེམས་ཤུགས་སྐྱེས་བྱས་ད་རྒྱལ་སྲས་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས། འོ་དེ་རེད། 那接下来呢，就是受持菩萨戒。那为什么要受持菩萨戒呢？就是因为在前面呢，我们已经观修了皈依和发心。那皈依和发心呢，就像是在整地一样，就是我们把地呢，就是已经整好。那因为透过前面皈依和发心的缘故呢，所以我们的心力呢就能够提起来，就是我是为了一切有情嘛。那就像是我们其实就比如说，就像是我们吃了维他命C一样，就是你的精神已经提振起来。那精神提振起来要做什么呢？就是你既然已经发心的话，那接下来呢，就是要去行这个菩萨行。有了发心之后，那就是我们的行为呢也要跟上。所以由此呢，我来受持这个菩萨戒。那在受持菩萨戒的时候呢，那就是去思维到说，就像是过去诸佛菩萨呢，那他们因为发起菩提心，修学菩萨行，那今天呢，我也是一样。 ང་ཚོ་ཐེ་ཝན་ལ་འཐུང་ཡ་མང་པོ་འདུག་བ། གཟུགས་པོ་སྟོབས་སྐྱེ་གི་རེད་ཟེར། ཧོ་འདི་འདྲ་པོ་རེད་ཟ་བྱས། ད་བྱང་ཆུབ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་ག་ཚོད་མང་པོ་བཟུང་ན་ནི་སེམས་ནི་ད་དཔེ་མི་སྲིད་ཡག་པོ་ཆགས་གི་རེད། ཡར་རྒྱས་འགྲོ་གི་རེད། གཞན་ང་ཚོ་ཡོན་ཏན་ཅིག་བརྗོད་ཡོང་དུས་སྐྱོན་ཅིག་མཉམ་དུ་ཡིན་གཅིག་མིན་གཅིག་ངེས་པར་དུ་བརྗོད་འགྲོ་གི་འདུག་བ། ཅིག་སྐྱོན་ཅིག་བརྗོད་པ་དང་ཡོན་ཏན་ཅིག་མ་བརྗོད་ན་ཨ་ནི་ལམ་སང་ནི་ཅིག་སོ་སོའི་སྐྱོན་འདི་བརྗོད་ཡོན་ཏན་བརྗོད་མ་ཤེས་པ་འདྲ་བོ་ཅིག་རེད་འདུག་བ། 那所以我们就是透过受持菩萨戒呢，来让我们的心呢能够慢慢的去做转变。那为什么呢？因为我们平常呢在讲述别人功德的时候呢，就是一边讲别人的功德的时候呢，然后又要去讲另外一个人的过失。因为呢，不讲别人的过失，好像没有办法凸显这个功德一样。就是我们一般讲功德，就一定要跟着讲过失一样，因为你这样才能够凸显这个功德面。但是受持菩萨戒之后呢，这种状况呢，它就会慢慢的去做改变。 对吗？我们就一个东西，这个东西的功德，我们解释的时候啊，这个解释啊，那边也有一个这样子没有，不是哦，对不对？那就ལམ་སང་མི་གཞན་པ་ཅིག་གིས་ཁྱེར་ནས་འདི་ནང་བཞིན་མ་རེད་ད། ང་ཚོས་འདི་ཡག་པོ་ཡོད་ཟེར་ལབ་གི་འདུག་ཅི་别人的过失一起一定讲嘛，这我们这个习惯嘛。哦，对，他说啊，别人这样子有，但是名字一样，意思不一样哦。ལབ་གི་འདུག་ལམ་སང་ཁོ་རང་ང་ཚོའི་འདི་གཞན་པ་ནང་བཞིན་མ་རེད་ད། ང་ཚོའི་འདི་གཞན་པ་ནང་བཞིན་དེ་འདྲ་མ་རེད་ད། དང་པོ་ཁོ་རང་ནས་དབྱེ་བ་ཕྱེ་ནས་比较ཟེར་དབྱེ་བ་ཕྱེ་བཤད་ཀྱི་འདུག་ཨ་ནི་བསམ་བློ་ནང་ལ་དེ་འདྲ་ཡོང་གི་འདུག་བ། ཨོ་དེ་རེད། ཨ་ནི་我们这边的干净的话啊，这边很干净，那我们印度啊没有干净。这ལམ་སང་གཞན་པ་ཅིག་ལ་有很多差别དབྱེ་བ་ཕྱེ་གི་འདུག་བ། རེད་བ། 啊，这边很热啊，那边很没有热，ལམ་སང་那边没有热，这边很热，ལམ་སང་ཅིག་སྐད་ཆ་བཤད་སྟངས་ནི་ང་ཚོ་གི་དབྱེ་བ་ཕྱེ་བྱས་ཀྱི་ཅིག་སྐྱོན་ཅིག་བརྗོད་ནས་མ་གཏོགས་ཡོན་ཏན་བརྗོད་མ་ཤེས་པ་འདྲ་པོ་ཅིག་འོ་ད་དེ་འདྲའི་རིགས་དེ་ཚོ་གང་ག་སྐྱབས་འགྲོ་སེམས་བསྐྱེད་སྦྱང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 ་བློ་སྦྱང་སྦྱང་སྦྱང་ན་ཨ་ནི་ག་ལེ་ག་ལེ་ཨ་ནི་ཏན་ཏན་ཡག་པོ་འགྱུར་བ་འགྲོ་ཡ་ཡོད་ས་རེད། 所以就是以我们一般的习惯来说的话呢，我在讲说这个东西很好的时候呢，我就要拿另外一个东西来做比对。你看，虽然是一样的东西，但是呢，他们的跟我们不一样哦，我们的比较好，他们的怎样怎样，你就开始讲出它的过失。或者说呢，到台湾的时候呢，啊，台湾看起来很干净啊，不像我们印度那么脏。你看，立刻就开始讲述其他的这种过失，所以这是我们的一种习惯。我们的心很容易呢，就是在一边讲述某个人的功德的时候呢，那同时又开始去讲述另外一个人的这个过失。那但是呢，如果我们能够透过观修皈依和发心的时候呢，这种状况呢，它就会慢慢慢慢的消失。 སེམས་འདི་ངར་ལྕགས་ནང་བཞིན་རེད་དོ། ཕ་གི་ངར་ལྕགས་འདྲ་པོ་ཅིག་ངར་ལྕགས་དེ། 别的功德过失那个东西，那就我们就很容易过失就马上就出来，是吧？དེ་དཔེ་ངར་ལྕགས་ནང་བཞིན་དཔེ་སྐྱོན་དེ་ལ་ལམ་སང་འཐེན་བྱས་འཇུ་ཆོག་ཆོག་ཡོན་ཏན་དེ་ལ་དཔེ་ཁག་པོ་འདུག་ཤིང་ལ་ངར་ལྕགས་ཐུག་པ་ནང་བཞིན་རེད་འདུག་ཁོ་རྒྱུན་ནས་འཐེན་ཡ་མི་ཉན། ཨ་ནི་སྐྱོན་དེ་ལ་དཔེ་ངར་ལྕགས་དང་ལྕགས་གཉིས་ཐུག་པ་ནང་བཞིན་རེད་འདུག 所以我们的心呢，就像磁铁，我们的心像磁铁，所以我们对于恶的时候呢，遇到恶的不好的行为的时候呢，我们的心就会立刻把它吸过来。但是对于善行呢，就像这个磁铁遇到木头一样，怎么吸都吸不起来。 对，可是来了土的，对，对，我们信的是别的功德，那就木头的一样了。ཁོ་རྒྱུན་ནས་ཐུག་མི་འདུག་ཨོ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་བྱས་ཙང་ད་དེ་འདྲའི་གི་ཐོག་ནས་ང་ཚོ་ཡར་རྒྱས་འགྲོ་ཡ་གི་ཆེད་དུ་ཨོ་ད་ང་ཚོ་ཡིན་ད། 所以为了能够改变我们的内心呢，我们一起来受持菩萨戒。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 ཨོ་ཡ་ད། ལན་གསུམ་པའི་སྐབས་སུ་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་སོང་བསམ་པའི་ཐོབ་བློ་སྐྱེ་ཡ་དེ་རེད། དེ་ནས་ཐོབ་བློ་སྐྱེ་དགོས་ཀྱི་ཡོད་རེད། ཨོ་ད་ཚིག་དོན་དྲན་བཞིན་པའི་སྒོ་ནས་ཐོབ་བློ་སྐྱེ་རོགས་གནང་། 第三遍念到亦如次第能修学的时候，那请观想我们心绪当中生起清净圆满的菩萨戒，也就是生起一个获得戒体的心。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 ཇི་ལྟར་སྔོན་གྱི་བདེ་གཤེགས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。ཧོང་ཡ་ཆུ་ད་དེ་འདྲས་ཅིག་རེད། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཐོབ་སོང་བསམ་པའི་དགའ་བ་སྒོམ་ཡ། ད་དེ་ལྟ་བུའི་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། འོ་ད་དེ་ལྟ་བུ་དེ་ད་དུས་ནི་ད་ལྟའི་གི་དལ་འབྱོར་གྱི་མི་ལུས་ཐོབ་པ་དང་སངས་རྒྱས་ཀྱི་བསྟན་པ་མཇལ་ནས་མཇལ་གོ་ཆོད་སོང་བསམ་པ། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་གིས་ལུས་དུས་ཀྱི་ཆ་ནས་བསྐལ་པ་ནས་བསྐལ་པའི་བར་གྱི་བྱང་ཆུབ་ཀྱི་སེམས་ཀྱི་བག་ཆགས་བཞག་ཐུབ་ཡོད་རེད། དེ་ག་ནང་བཞིན་ལགས་སོ། ཨ་ནི་ཚེ་རབས་ཀྱི་དབང་དུ་བྱས་ན་ཚེ་རབས་ནས་ཚེ་རབས་བར་དུ་བྱང་ཆུབ་སེམས་ཀྱི་བག་ཆགས་བཞག་ཐུབ་ཡོད་རེད། དེ་ལྟ་བུའི་གི་བྱང་ཆུབ་སེམས་ཀྱི་བག་ཆགས་བཞག་ཐུབ་པ་དེ་གིས་ད་ནམ་ཞིག་གི་ཚེ་འདིའམ་ད་ཚེ་སྨད་ལ་ཡིན་ནའི་འདྲ། ཨ་ནི་ཡང་ཚེ་འདི་དང་ཚེ་སྨད་འམ་ཡང་ན་ཚེ་ཕྱི་མ་ཕྱི་མའི་ཕྱི་མ་གང་གི་སྐབས་སུ་ཡང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པ་དང་། འོ་ད་བྱང་ཆུབ་ཀྱི་སེམས་ཀྱི་འོ་ཡང་གསུང་རབ་ཀྱི་སྡེ་སྣོད་ལ་སོགས་པ་འོ་ད་ཅིག་ཐོས་བསམ་སྒོམ་གསུམ་དང་རྐྱེན་ཅུང་ཟད་ཅིག་དང་འཕྲད་པ་དང་ནམ་ཞིག་གི་ཚེ་ན་བྱང་ཆུབ་སེམས་ཀྱི་བག་ཆགས་སྨིན་ནས་ཨ་ནི་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་གོང་དུ་འཕེལ་ཡ་ཞེ་པོ་ཅིག་ཁྱད་པར་འགྲོ་ཡ་གི་རེ་བ་ཡོད་རེད། ནུས་པ་བཞག་ཡོད་རེད། བྱས་ཙང་དེ་ཡིན་དུས་དགའ་བ་སྒོམ། ད་དེ་འདྲ་ཡིན་དུས་དུས་ད་ནས་བཟུང་སྟེ། ལུས་ཀྱི་སྒོ་ནས་སེམས་ཅན་ལ་མི་གནོད་པ་དང་། ངག་གི་སྒོ་ནས་གཞན་གྱི་སྐྱོན་བརྗོད་པ་དང་། ཡིད་ཀྱི་སྒོ་ནས་སྐྱོན་རྟོག་གི་བློ་སྐྱེད་པ་ལ་སོགས་པ་མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་མི་བྱེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པའི་གི་སྒོ་ནས་དམ་བཅའ་བཞག་དེ་སྔ་སེམས་ཀྱི་ལུས་ངག་ཡིད་གསུམ་གྱི་ནི་སྒོ་ནས་སེམས་ཅན་ལ་གནོད་ཟིན་པ་དེ་དག་ཐམས་ཅད་འགྱོད་ཅིང་བཤགས། དེ་ཡང་ཕྱིན་ཆད་མི་བྱེད་སྙམ་པའི་གི་སྡོམ་སེམས་དང་ལྡན་པའི་སྒོ་ནས་རྗེས་ཟློས་གནང་རོགས་གནང་། 那我们刚才呢，就是观修了皈依，还有发菩提心。那接下来受持菩萨戒。那接下来的偈颂呢，就是生起一个欢喜的心，就是为了我们能够发起菩提心呢，然后生起欢喜。那因为呢，我今天呢观修了菩提心，受持菩萨戒，那所以呢，不枉我今生呢获得暇满人身，而且值遇佛法。那也因为呢，我受持了菩萨戒，观修菩提心的缘故呢，在我心续当中，生生世世或者是多生多劫呢，都种下一个菩提心的善习气。那因为种下这个善习气的缘故呢，那我无论说是在今生的下半生，或者说来生，或者说将来的某一生呢，那因为这个习气的缘故，那我可能值遇到大乘的善知识，或者说呢，对于大乘的经教呢，做闻思修的学习的时候呢，可能因为这些因缘，就能够让我心续当中呢，菩提心的习气能够成熟。那由此呢，未生起的菩提心能够生起，或说已生起的菩提心呢，能够不断的增长。那因为受持了菩萨戒的缘故呢，所以我要尽我的身语意呢，好好的来受持菩萨戒。那也就是尽我的身呢，不去伤害任何一个有情；然后尽我的语呢，不去讲述他人的过失；那尽我的意呢，不去观察他人的过错。那总之呢，就是尽我身语意的能力去利益一切的有情，然后尽我身语意的能力不去伤害任何一个有情。那假使过去呢，我曾经就是有伤害其他有情的话呢，那我在这里生起一个追悔的心，至诚的来做忏悔，并且立下一个不再造作的防护心。 ང་རང་ཚོ་བསམ་གཏན་གྱི་དངོས་གཞི་ཟེར་ཡ་དང་བསམ་གཏན་གྱི་ཉེར་བསྡོགས་ཟེར་ཡ་དང་། དེ་འདྲའི་གི་ཅིག་ཕྱི་ནང་གི་ཐུན་མོང་གི་རྟོགས་པའི་ཡོན་ཏན་དེ་ཚོ་ང་ཚོ་ལ་སྐྱེས་མྱོང་ཡོད་རེད། དེ་ག་ནང་བཞིན་ཅིག་གི་ལྷ་ཡུལ་ལ་སུམ་ཅུ་རྩ་གསུམ་དང་ཅི་ཡང་མེད་དེ་སྲིད་རྩེ་ཟེར་ཡ་དེ་ཚོ་ལ་ང་ཚོ་སྐྱེས་མྱོང་ཡོད་རེད། དེ་ག་ནང་བཞིན་ཡིན་ན་ཡང་ང་རང་ཚོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་མྱོང་ཡོད་རེད་ཟེར་ན་སྐྱེས་མྱོང་ཡོད་མ་རེད། ད་ང་དང་ང་འདྲ་པོ་ཅིག་ལ་ཡིན་ན། རེད་བ། བྱང་ཆུབ་སེམས་སྐྱེས་མྱོང་ཡོད་ན་དེ་འདྲའི་གི་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་ལ་ང་དཀའ་ལས་ཁག་པོ་ཡོང་གི་མ་རེད་བ། བྱས་ཙང་སྐྱེས་མྱོང་ཡོད་མ་རེད། བྱས་ཙང་ང་རང་ཚོ་ཕྱི་ནང་གི་ལོངས་སྤྱོད་འདྲ་པོ་ཅིག་ཆ་བཞག་ན་ལྷ་ཡི་དབང་པོ་བརྒྱ་བྱིན་དང་མཉམ་པའི་གི་དཔེ་ལོངས་སྤྱོད་ཧ་ལས་པ་སྐྱེ་བ་ཚེ་རབས་སྔ་མ་ན་སོ་མང་པོ་བྱུང་མྱོང་ཡོད་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་རྒྱུད་ནས་སྐྱེས་མྱོང་ཡོད་མ་རེད། སྙིང་རྗེ་ཆེན་པོ་སྐྱེས་མྱོང་ཡོད་མ་རེད། ང་དང་འདྲ་པོ་འདི་ལ་སྐྱེས་མ་མྱོང་བ་འདི་དེའི་ཙམ་གྱི་བག་ཆགས་མ་ཇི་ཙམ་བཞག་མ་ཐུབ་པ་དང་། དེའི་རྐྱེན་པས་ཀྱིས་དེ་ལ་ཡང་ནས་ཡང་དུ་གོམས་འདྲིས་མ་བྱས་པའི་སྐྱེ་བ་ཚེ་རབས་སྔ་མ་རྣམས་གོམས་འདྲིས་མ་བྱས་པའི་རྐྱེན་གྱིས་ད་ལྟ་ང་ཚོ་གཞི་ནས་བསླབ་ཡ་དང་བསླབ་པ་དང་དེ་ཡང་དཀའ་ལས་ག་ཚོད་སུ་འདུག་འོ་ད་འདུག་ཚོད་རེད་དེ་ཡོད་རེད། དེ་ཡིན་དུས་ད་ད་རིང་གི་གོ་སྐབས་དེ་གཞན་དང་མི་འདྲ་བའི་སྐལ་བ་བཟང་པོ་རེད་བསམ་པ་ཅིག་དགོས་ཀྱི་ཡོད་རེད། 那对于世间的这些禅定，就是正禅、正定呢、四禅八定，那其实在我们的心续当中呢，都曾经生起过。那乃至于说呢，像是投生到三十三天，或者说像是无想天、非想非非想天呢，那这些天道呢，就是我们都曾经去过。但是我们在过去世呢，是否曾经修持过菩提心呢？是没有的。也就是说呢，我们在过去世呢，我们曾经和第四天一样呢，拥有和第四天一样的这些受用。但是呢，我们在过去世呢，却不曾呢生起菩提心，还有大悲心。为什么呢？因为如果说我们过去曾经生起过菩提心的话呢，那照理说我们现在在心续当中呢，要生起菩提心呢，是不会太困难。所以就是说呢，我们在过去世呢，对菩提心呢，就是没有好好的去做串习，或者说我们所种下的习气呢，不够深厚的缘故，所以才会导致说我们现在在修学菩提心的时候呢，会觉得非常的困难。但是如果我们能够从现在开始呢，每天好好的去种下这个习气，然后种下这种善根的时候呢，那总有一天呢，他的菩提心的这个习气呢，它会慢慢慢慢的成熟。 ཨོ་དེ་འདྲ་རེད། ད་ཁྱེད་རང་ཚོ་ནང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཏན་ཏན་ཡོད་སྲིད་ཀྱི་རེད། ངས་ཞུ་ཡ་མེད། ང་དང་ང་འདྲ་བོ་ལ་དེ་འདྲ་གི་ཨོ་ད་ཉམས་ལེན་དཀའ་ལས་ཁག་པོ་ཡོང་ཡ་དེ་དེ་ཡིན་གྱི་རེད། 那当然，在座的各位呢，一定有佛菩萨的这个化现。那这边讲说菩提心难以生起呢，是指说像我和或者说类似我的这些有情之外呢，那佛菩萨的这些示现，那当然是例外。 ཡང་འདི་འདྲ་བོ་མ་རེད། ད་有一个西藏的笑话，一个人他很多ག་རེ་ཟེར་གད་མོ་མི་གཅིག་འཇོག་ལངས་པའི་གད་མོ་ལངས་མཁན་ཅིག་ཡོད་ས་རེད་བ། ཨ་ནི་我们佛法里面，我们七个人的话，四个人的话一定有菩萨这样子讲嘛。那就这样的话，有一个人他常常笑话嘛，他跟我说，你是菩萨吗？不是。你是菩萨吗？不是。你是菩萨吗？不是。你的是菩萨吗？不是。那最后是我啊。七个人里面一定有一个人菩萨，那就你是吗？不是啊，你没不是，你不是，你不是，最后就对啊，ཡ་འདི་འདྲ་བོ། འདི་འདྲ་བོ་མ་རེད་ད། 就说藏人里面呢，就是有一个很喜欢开玩笑的人。那他们有一种说法呢，是说只要在七个人的聚会里面呢，那七个人当中呢，就一定会有一个是菩萨。所以这个人他就问他说：“那你是菩萨吗？你是菩萨？”那问一圈之后，你们都不是菩萨，那就只有我是菩萨啦。所以不是这种方式哦。 ཨོ་འདི་འདྲ་བོ་མ་རེད་ད། ཨ་ཡ། ཡ་ཡ་ཡ། དེང་འདིར་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 དེ་རིང་སངས་རྒྱས་རིགས་སུ་སྐྱེས། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何我至今。 རིགས་དང་མཐུན་པའི་ལས་བརྩམས་ཏེ། 当勤负荷此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。 ཨོ་ཡ་ཅི་ད་དེ་འདྲས་ཞིག་བྱས། 皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。ཨོ་ཡ་ཤི། ཡ། ད་དེ་རིང་སྐྱབས་འགྲོ་སེམས་བསྐྱེད་དེ་ལྷོད་ལྷོད་ཞུ་འགྲོ། དཔེ་མི་སྲིད་སྐྱིད་པོ་བྱུང་། ཨ་ནི་དཔེ་མི་སྲིད་དགའ་པོ་བྱུང་། ཁྱེད་རང་ཚོ་དྲི་བ་དྲིས་ལན་ཡོད་པས། ད་ངས་གཞུང་སྐར་མ་5་ཙམ་མ་གཏོགས་མི་འདུག་གཞུང་དངོས་གཞི་འགྲོ་ཟེར་ན་དེ་ལས་སྐྱབས་འགྲོ་སེམས་བསྐྱེད་དེ་ད་གང་ལ་དཔེ་མི་སྲིད་པའི་ལྷོད་ལྷོད། ད་སོ་སོ་གིས་ག་རེ་བཤད་འདོད་པ་ག་རེ་བསམ་བློ་བཏང་འདོད་པ་དེ་བཤད་ཐུབ་སོང་། ད་ཨ་ནི་བསམ་ལབ་ཐུབ་སོང་། བྱས་ཙང་དེ་ཡིན་དུས་ད་རྣམ་པ་ཚོའི་ངོས་ནས་བློ་སྦྱོང་སྐོར་ལ་ཡང་དྲི་བ་ཡོད་ན་ཨ་ནི་ང་ཚོ་དྲི་བ་དྲིས་ལན་བྱས་ན་མ་རེད་པས། ད་གཞུང་འགྲོ་ན་ཞེ་ས་འགྲོ་ཡས་མི་འདུག་པ། 那因为就剩下5分钟的关系，那今天呢，就是因为观想就是皈依和发心了，那我内心呢感到非常的开心，也是非常的欢喜，因为呢，就是可以慢慢的来做讲授。那在讲的时候呢，也是因为时间很充足嘛，所以想到什么呢就可以讲什么。那因为剩下时间不多的缘故呢，那我们对于修心教授大概也没有办法讲太多内容，所以大家要是对于任何修心有关的问题呢，想要请问仁波切都可以。 བློ་སྦྱོང་ག་རེ་ཟ། 修心日光嘛，修行，修行意思刚刚的我们是修行，皈依发心是修行嘛。བློ་སྦྱོང་ཉི་མའི་འོད་ཟེར་དངོས་གནས་ནི་皈依发心的རེད། 皈依发心是བློ་སྦྱོང་日真的修心日光。 对། ང་རང་ཚོས་སྐྱབས་འགྲོ་སེམས་བསྐྱེད་དེ་བསྒོམས་པའི་སྟོབས་ཀྱིས་སེམས་ཀྱི་ནུས་པ་མི་ཤེས་པའི་རྨོངས་པ་དེ་བསལ་ནས་སེམས་ཇེ་བཟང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 ་དུ་འགྲོ་ཡོང་དུས་དེ་བློ་སྦྱོང་གི་ཉམས་ལེན་གྱི་ཉི་མའི་འོད་གསལ་བ་ལྟ་བུ། མུན་པ་བསལ་བ་ནང་བཞིན་ཉི་མའི་འོད་གསལ་བ་འོད་གསལ་ཆགས་བསྡད་ཡོད་རེད་པ། 那因为呢，我们所讲的内容就是修心日光嘛。那实际上呢，我们在观修皈依发心的时候呢，那皈依发心它就是真正的修心日光，因为皈依发心它本身就是一个修心的过程。那透过皈依发心的修持呢，那能够使我们心绪当中的无明以及黑暗呢，慢慢的去除，它也就是一个真正的光明。所以皈依发心它就是真正的修心日光。 有问题的话，问可以。 有问题都可以请问。 线上有一些ག་རེ་ཟ། དེ་ནང་ལོགས་ནས་དྲི་བ་དེ་འདྲ་འདུག་པས། 或者说在线上的同学有问题也可以发问。 ད་ག་ཅོག་རེད། ཏེས་ལོག་ག་ག་ཅག་རིན་པོ་ཆེ་སྤྱིར་བཏང་དེ་ཁ་སང་དེ་སྤྲེལ་ཐག་ནང་ལོགས་ཕྱེད་ཀ་མ་གཏོགས་བཀག་ཡོད་མ་རེད། ཁོང་ཚོ་ཁ་སང་གི་ཁྲིད་མཚམས་ཡང་བསྐྱར་ཅིག་ཁྲིད་རོགས་བྱེད་ལབ་དེ། ཨ་ལས། ཨ་ལས་ཕྱེད་ཀ་མ་གཏོགས་བཀག་ཡོད་མ་རེད་པས། ཨོ། བརྗེད་རེད་པས། ཨོ། དང་པོ་བཀག་ཡ་བྱས་ཤག་ད་རྗེས་ལ། ག་བ་དེ་མཚམས་ག་བ་རེད། ཁ་སང་མཚམས། 仁波切，请问一下，观想戒体的时候应该怎么观想呢？ 啊？ 对不起，刚刚的同学可以再把你的问题再重复一次吗？因为刚刚这边收讯不是很好。 啊，我想请问一下仁波切，观想戒体的时候应该怎么观想？能不能详细的说一下？ རིན་པོ་ཆེ་གིས་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོང་དུས་ད་ཚིག་རྐང་མཐའ་མ་དེ་ད་སོ་སོ་སྡོམ་པ་ཐོབ་ཡ་དེ་བསམ་བློ་བཏང་དགོས་འདུག་ཨ་ནི་དེ་སྡོམ་པ་ཐོབ་ཡ་གི་བསམ་བློ་བཏང་སྟངས་ག་འདྲ་བཏང་དགོས་ན་ཟེར། ད་ཐོབ་སོང་བསམ་པ་རེད། ཚིག་རྐང་མཐའ་མ་དེ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ལབ་ཀྱི་དུས། ངས་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན། བདག་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་ཅིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ལབ་དགོས་རེད། རིམ་པ་བཞིན་དུ་བསླབ་པར་བགྱི་ཟེར། དེ་ནི་རིམ་པ་བཞིན་དུ་བསླབ་པར་བགྱི་ཟེར། སྔོན་ཇི་ལྟར་བསླབ་པ་ནང་བཞིན་བདག་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་ཅིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་བའི་སྐབས་དུ་བསླབ་ཀྱི་ཡིན་ཟེར་ཡ་གི་ཚིག་དོན་ཚང་མ་རྫོགས་པ་དང་ངའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་སོང་བསམ་པ་ཅིག་རེད། ད་དཔེར་ན་སྐྱབས་འགྲོའི་སྡོམ་པ་ལེན་པའི་གནས་སྐབས་སུ་ཁོ་བརྡ་ཅིག་ཡོད་རེད་པ། འདུག་སེ་བྱས་ནས་སེ་གོལ་བཏབ་ནས་ཐོབ་སོང་ཟེར་ཡ་དེ་དགེ་ཚུལ་སློང་གི་སྡོམ་པ་ཡིན་ན་སློབ་དཔོན་གྱིས་བླ་མས་ཀྱིས་འདུག་སེ་སེ་གོལ་བཏབ་ནས་ཐོབ་ཡ་ཅིག་ཡོད་རེད་པ། ཨོ་ད་དེ་མ་ཡིན་པའི་འདི་དང་འདྲ་བ་འདྲ་པོ་ཅིག་ཨ་ནི་རིམ་པ་ཚིག་རྐང་མཐའ་མ་རྫོགས་པ་དང་ངེད་ཀྱི་ཨ་ནི་ཚིག་དོན་དེ་ ཚིག་རྐང་མཐའ་མ་རྫོགས་པ་དང་སྐབས་རེ་བསམ་བློ་དེ་དང་ཚིག་གཉིས་དེ་མཉམ་དུ་འཁེལ་བ་ཅིག་ཡོང་ཐུབ་ཀྱི་འདུག་བ། ག་ལེ་ག་ལེ། དེ་ཡོང་བ་དང་ལམ་སང་ཨ་ནི་རིམ་པ་བཞིན་ལབ་ཀྱི་ཡིན་བསམ་པ། ཚིག་རྐང་མཐའ་མ་རྫོགས་པ་དང་ངའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་དེ་ཐོབ་སོང་བསམ་པའི་ཐོས་པ། ཐོབ་པ་དེ་མོས་པ་ཚུར་བྱེད་དགོས་རེད། ད་ཐོབ་སོང་བསམ་པའི་མོས་པ། 那也就是呢，我们在获得观想戒体心的时候呢，就是我们在念诵这个偈颂的时候是去做观想嘛，就如同过去的诸佛菩萨呢，他们为了一切有情呢，就是发起菩提心，然后修学菩萨行。那我今天呢，就是为了和过去的诸佛一样，就是为了利益有情，所以我也要发起菩提心，然后去修学菩萨行。那念到亦如次第能修学的时候呢，就是我们就是边做观想，然后边念诵边做观想。那刚好到第三遍呢，念到亦如次第能修学的时候呢，那内心就是升起一个哦，我要和诸佛菩萨他们一样的修持的时候，然后这个时候就是在内心升起一个我已经获得菩萨戒的这个心。那就如同说呢，我们在受别解脱戒，无论说像是皈依的戒体也好，或者说像是沙弥比丘，乃至说像是五戒的时候，就是当要获得戒体的时候呢，阿阇梨他们会弹指嘛，然后他会讲说，在弹指的时候呢，你就观想说你心绪当中已经升起了像是比丘戒或者是沙弥戒。那这边只是少了一个弹指的过程，就是你念到最后的时候，就是心呢，就是随着这个菩萨戒的这个文字呢，然后去做观想，然后刚好心就是很契合的时候呢，就是啊，我要和诸佛一样呢去做这种菩萨戒的这种修学，菩萨戒的这种行持的时候呢，那所以我要在心绪里面升起一个菩萨戒，就是观想升起戒体的这种心呢，那就是获得戒体。 对呢，我举例来说，我们考试的以后考就100分，那就第一个嘛，number one。ད་ནི་མ་རྒྱུགས་སྤྲོད་སྟོན་དུས་ཁོ་ཨང་ཀི་དང་པོ་རེད་ཟེར། རྒྱུགས་སྤྲོད་ཀྱི་བྱ་དགའ་ཕ་གིའི་སློབ་གྲྭའི་གི་ཡིག་ཚང་ནང་ལ་རྒྱུགས་སྤྲོད་ཀྱི་ཤོག་གུ་དེ་སྦྱར་གི་རེད། ཨང་ཀི་དང་པོ། ད་ཁོ་ཨང་ཀི་དང་པོ་སུ་ལ་རག་ཤག་ཟེར་དུས་ད། དཔེར་ན་ང་比如说最好的是自己嘛，那就第一个是 ཨ་ནི་ཨང་ཀི་དང་པོ་དེ་ང་ལ་རག་ཤག་ཟེར་ན་ཕ་གིའི་ཤོག་གུ་སྒང་ལ་སྦྱར་ཡོང་དུས། ཨང་ཀི་དང་པོ་ང་ལ་རག་ཡས་ཁེལ་ཡོད་མ་རེད་བ། ཡིན་ནའི་ཕ་གིའི་སྒང་ལ་ཤོག་གུ་དེ་སྦྱར་ཡོང་དུས་ད་ཨང་ཀི་དང་པོ་ང་ལ་རག་སོང་བསམ་དྲན་གི་རེད་བ། རག་ཡ་དམིགས་བསལ་ཅིག་ཁེལ་ཡོད་མ་རེད་ཁོ་ལ། དེ་ཁོ་མོས་པ་ཚོས་བྱས་རེད་བ། 那仁波切举一个例子，就比如说我们去考试的时候呢，那在放榜的时候都会贴那个榜首嘛，第一名是谁这样。那来举例来说，当然是我是最好的嘛，所以我就是那个第一名。那我们去看那个榜单的时候呢，然后在那个墙壁上面看到第一名某某某的时候呢，就是说啊，这个人就是我嘛，我考了第一名。但是实际上第一名对你来说，就是他就是放在墙壁上的一个文字嘛，你也得不到什么。但是也因为你看到那时候呢，你内心就会觉得说啊，我就是第一名。所以获得戒体就是大概类似这种心情。 བྱས་ཙང་ཨང་ཀི་དང་པོ་དེ་དམིགས་བསལ་ཁོ་ལ་རག་ཡས་ཁེལ་ཡོད་མ་རེད། ཕ་གིའི་སྒང་ལ་སྦྱར་བཞག་ཡོད་རེད་བ། དེ་སྦྱར་བཞག་ཕ་གིའི་ཤོག་གུ་བསྐོར་ནས་མིག་པ་ནང་བླུགས་ནས་ད་ཨང་ཀི་དང་པོ་མིང་དེ་བླུགས་ཡས་ནི་ཡོད་མ་རེད། ཁོ་ཕ་གིའི་སྒང་ལ་ཤོག་གུ་དེ་སྦྱར་ཏེ་ཨ། 第一名给我，那就第一名给我意思是什么？第一名不是东西呀，那就怎么给我？那 སློབ་གྲྭ་གིས་ང་ལ་ཨང་ཀི་དང་པོ་སྤྲད་ཤག 那个我的老师给我第一名给我 ལབ་ན་སྤྲད་ཁེལ་ཡོད་མ་རེད། ད་ཕ་གིའི་སྒང་ལ་སྦྱར་བཞག་ཡོད་རེད། 就是实际上第一名呢，他也不是说那一张纸就表示你第一名，他没有一个实质上的东西能够给你。但是因为呢，你看到那边哦，第一名是我的时候，你内心就会升起啊，我是第一名的这种感受，这个是一样的，他没有一个实质东西能够给你嘛。 དགེ་རྒན་ང་ལ་ཁོ་མིང་ཨང་ཀི་དང་པོ་སྤྲད་སོང་ཟེར། སྤྲད་ཡ་ཁེལ་ཡོད་མ་རེད། ཕ་གིའི་སྒང་ལ་སྦྱར་བཞག་ཡོད་རེད། 或者说老师说， རག་ཡ་ཁེལ་ཡོད་མ་རེད་བ། 老师跟你说哦，你就是第一名的时候，你实际上没有获得什么东西啊，但是你就会觉得说啊，我就是第一名，就类似这种感受。 བྱས་ཙང་ཐོབ་བློ་ཟེར་དུས་ང་ཐོབ་སོང་བསམ་པ་དེ་རེད། 所以获得戒体，也就是想到说哦，得到，我得到这个东西，我获得这个东西，跟我获得第一名是一样的。 谢谢，可以吗？ 好的。 ཨ་ནི་ག་རེ་ཟ་ད། 刚刚您翻译有一个部分，就是他说我们在透过那个修皈依跟发心的时候，一开始会透过无悔还是无慧？那个慧是智慧的慧还是懊悔的悔？然后那个就是无察，视察意的意思。我想理解。 观修，就像我们在修学五部大论的时候，是从无常跟无我开始做观修嘛，无常和无我。那这个观修的时候，就是一开始你做这种闻思的时候，像闻慧，它就是一种伺察意嘛，对无常无我，它是一种伺察意嘛。那你透过伺察意，你透过不断的观修之后，慢慢就能够通达。那乃至于说，你之后它的形象就会越来越明显。对，无我慧。 谢谢。ཨ་ཡ། ཨ་ནི། ཨོ་ཡ། ད་གར་འབྱོར་སོང་། འགྲོ་རེད། གར་འབྱོར། 10པ་སེམས་ཅན་སོང་། ལའང་10པ། 10པ་བར་དུ་རེད། 10དེ་ཕྱེད་ཀ་བར་དུ་རེད། 10པ་བར་དུ་རེད། 10པ་བར་དུ་རེད། ཧྲི་ལྡན་མ། ཧྲི་ཅན་བཏགས་ལ་མ། ཧྲི་ཅན་བཏགས་ལ། ཤ་སྤང་ལ་མ། 要下班了吗？要不要？ ཁ་ས། མུ་མཐུད་ནས་ཀློག་ན་ཅང་འགྲིག་འདུག་ཟེར། ཨོ། མུ་མཐུད་ལབ་རེད་ཟ། རྒན་མ་ཤ། ཨ་ལེ་ལ་ཟེར། ཨ་ཙི་སེམས་ཅན་ད་དེ་འདྲ་རེད། བློ་སྦྱོང་གི་དེའི་ཉམས་ལེན་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དཀའ་ལས་ཁག་ཤོས་དེ་རེད། བློ་སྦྱོང་དེ་དཀའ་ལས་ཁག་ཤོས་རེད། བྱས་ཙང་དཀའ་ལས་ཁག་ཤོས་རེད། ད་དེ་ལས་ལས་སླ་ཤོས་ཅིག་ནི་ཚིག་ལས་སླ་རུ་བཏང་ན། གཞན་གྱི་ཡོན་ཏན་དུ་མཐོང་ཡ་དེ་ལས་སླ་བོ་མ་ཡོང་མ་རེད། གཞན་གྱི་ཡོན་ཏན་དུ་མཐོང་ཡ་དེ་དཀའ་ལས་ཁག་ཤོས་ཅིག་རེད། དེ་ཡིན་དུས་གཞན་གྱི་ཡོན་ཏན་དུ་མཐོང་ཡ་གི་དེ་བློ་དེ་བློ་སྦྱོང་ཟེར་དུས་གཞན་གྱི་འདུག་སེ་མ་མི་ཕལ་པ་ནང་བཞིན་བསམ་བློ་བཏང་པ་ཡིན་ན་གཞན་གྱི་ཡོན་ཏན་དུ་མཐོང་ཐུབ་ཡ་གི་ཐབས་ཤེས་དེ་རེད་ད། གཞན་གྱི་སྐྱོན་མ་མཐོང་ཡ་ཡོན་ཏན་དུ་མཐོང་ཐབས་ཀྱི་ཐབས་ཤེས་དེ་རེད་བ། འོ་དེ་རེད། དེ་དང་མཉམ་དུ་ང་ཚོ་སྐྱབས་འགྲོའི་ནང་ལོགས་བཤེས་གཉེན་བསྟེན་ཚུལ་འདྲ་པོ་ཅིག་བཤེས་གཉེན་བསྟེན་ཚུལ་དེ་བསམ་བློ་མ་གཏིང་ཟབ་པོ་བཏང་ན་ཧ་ལས་པའི་རྒྱ་ཆེན་པོ་རེད། རྒྱ་ཆེན་པོ་ཡིན་ས་རེད། ད་ལྟ་ང་རང་ཚོ་གི་བསམ་བློ་བཏང་ཡ་དེ་གང་ག་དངོས་ཀྱི་བླ་མ་མ་གཞི་ཡོད་མ། ད་ལྟ་ང་རང་ཚོ་སྐད་ཆ་བཤད་ཡ་དེ་ད་ལྟ་བརྒྱུད་པའི་བླ་མ་གཞི་ནས་བློ་སྦྱང་རྒྱུ་རེད། རེད་སོང་། སྐྱབས་འགྲོ་སེམས་བསྐྱེད་དེ་གཅིག་བྱས། བཤེས་གཉེན་བསྟེན་ཚུལ་འདི་གཉིས་བྱས། བྱང་ཆུབ་ཀྱི་སེམས་གསུམ་འདི་ཧ་ལས་པའི་འབྲེལ་བ་ཡོད་ས་རེད། སྐྱབས་འགྲོ་ཡག་པོ་ཅིག་སྦྱངས་སོང་ན་བཤེས་གཉེན་བསྟེན་ཚུལ་རང་བཞིན་མེད་པར་ཕན་ཐོགས་ཡ། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཡག་པོ་ཅིག་སླེབས་སོང་ན་བྱང་ཆུབ་ཀྱི་སེམས་དེ་མ་ཐག་པ་ཕན་ཤུགས་ཐུབ་འགྲོ་ས་རེད། ཡ་དཔེ་ཕན་བློ་སྦྱོང་ཡ་ལ་དཔེ་ཕན་ཐོགས་ཡོད་ས་རེད། 那所以呢，就是我们在讲到说，像是修心嘛，那其实最困难的呢，也是修心。那其实修心要怎么修呢？那如果我们用比较直白一点的解释来做，来解释的话呢，那就是我们要生起一个观察他人功德的心，然后不要去观察他人过失的这个心。那这是最好的这个方式。而且呢，就是我们说，其实透过皈依呢，然后能够帮助我们生起依止善知识的这个证德。但是以我们现在能够修的依止善知识呢，其实也只仅限于就是我们能够直接求法的这个和我们具法缘的上师。对于传承上师呢，去修这个依止善知识呢，我们根本就连这一步都还没有跨出去。那虽然是如此呢，但是如果我们能够好好去观修皈依的话呢，那观修皈依修得越好的时候，那依止善知识的证德它就越容易生起。依止善知识的证德越容易生起的话呢，那对于我们生起菩提心呢，就有越大的帮助。所以这三者也是息息相关的。 我最简单的说，小明消化的上师，消化我的上师。那我们问的，小明我们的上师吗？小明消化的上师，消化我的上师。那然后呢，小明是我的上师吗？是，那个讲的是很简单，做的是很难，是吧？哦，对。然后就བརྒྱུད་པའི་བླ་མ་མང་པོ་ཅིག་ང་ཚོའི་གི་བླ་མ་ཡིན་བསམ་པའི་གི་ད་ལྟ་བསྟེན་ཚུལ་ཡག་པོ་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། 就是说，我们说是，就是以我和类似我的人来说的话呢，我们说是其实是很简单，但是你真的要把传承上师呢观想为你的善知识，其实是非常困难的一件事。 བྱས་ཙང་བརྒྱུད་པའི་བླ་མ་དེ་ཚོ་བསམ་བློ་བཏང་པ་ཡིན་ན་ག་ལེ་ག་ལེ་ག་ལེ་བསམ་བློ་བཏང་ན་སེམས་ཅན་བརྒྱ་ཕྲག་མང་པོ་ཅིག་ང་ཚོ་གི་གཞན་ལ་སྐྱོན་མཐོང་ཡ་མང་པོ་ཅིག་རང་བཞིན་མེད་པ་སྒོ་བཀག་འགྲོ་གི་ཡོད་རེད། ད་བརྒྱུད་པའི་བླ་མ་བརྩི་ཡིན་དུས་དཔེ་མང་པོ་ཆགས་ཀྱི་རེད། དེ་བརྩི་ཡིན་དུས་ག་ལེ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 ་འདུག་སེ་བརྩིས་པ་ཡིན་ན་སེམས་ཅན་ག་ལ་གང་འཚམ་ཅིག་ང་ཚོ་བརྒྱུད་པའི་བླ་མ་ཆགས་འགྲོ་གི་རེད། དེ་སྐྱོ་པོ་ཆགས་འགྲོ་དུས་དེ་དག་ལ་སྨད་པའི་གི་ཉེས་པ་དང་ཨ་ནི་དེ་དག་ལ་སྐྱོན་འདོགས་ཀྱི་བློ་སྐྱེ་བའི་ཉེས་པ་མང་པོ་ཅིག་དེ་གིས་འགག་འགྲོ་བར་དེ་བྱང་ཆུབ་སེམས་ཕན་ཐོགས་སོང་། 那所以呢，就是我们在观想传承善知识呢，都是我们的善知识的话呢，那自然而然，你能够以这种方式去观想的时候呢，你的境呢，就是能够成为你善知识的境就越来越多。那乃至于说呢，你观想到最后呢，可能一切有情都会变成你的传承善知识。那你升起这种心的时候，你自然就不会去观其他有情的功德，因为你知道说他们都是你的善知识的时候呢，你观顾的心就会慢慢的减少，那观察他们功德的心呢，它就会不断的增长。 对。 བྱས་ཙང་དེ་འདྲ་ཡིན་དུས་དཔེ་གཟབ་གཟབ་མ་བྱས་ནས་དེ་འདྲ་རེད། ད་དེ་ཡིན་ཆད་ཀྱི་འགྲིག་པ་བྱས། ད་རིང་གི་དེ་ཨ་ནི་འོ་ལགས་སོ། ད་ཐ་མ་དེ་བསྔོ་བ་དེ་གསུང་རོགས་གནང་། 那我们今天就先上到这边，那接下来我们一起做回向。 ལགས་སོ། 那我们将今天所有闻法的功德回向师尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们也回向尊者，还有一切和我们具法缘的上师，以及所有的传承大善知识都能够法体安康，长久住世，他们的心愿都能够早日的成办。那除此之外呢，对社会有贡献的这些人，无论说他是否有宗教信仰，那有宗教信仰里面，无论说是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办，也祈愿一切的国土没有任何的战乱以及疾疫。那总之呢，就是将我们三世所积的一切善根回向给一切有情，那祈愿一切有情都能够早日成办佛果位。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། 大恨普贤菩萨亦如是，未能随从彼等清净学，我将此等善根皆回向，三世一切善逝圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向，所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学令环绕国土中，一切利益安乐根源处。观音自在滇津甲凑尊，莲足坚住直至三有尽，日亲显密教法彻，善执维生顶上严，智慧离障事业圆，众生导师愿久住，希愿至尊上师吉长寿，净善事业广传十方界，贤惠教法明灯使三地，消除有情黑暗常安住。总之愿令善逝皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空。菩萨任随住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 大众请起立。 谢谢大家。 向上礼佛，三问讯，一问讯，再问讯，三问讯。礼谢仁波切一问讯，感恩仁波切，谢谢仁波切，谢谢。 感恩仁波切，谢谢仁波切。 谢谢仁波切，感恩仁波切。 感恩仁波切，谢谢大家。 感恩仁波切。